བཀྲ་ཤིས་བདེ་ལེགས། ཁམས་བཟང་། ཁྱེད་ཚོ་ཚང་མ་མཁྱེན་གྱི་ཡོད་ཀྱི་རེད། འདི་ང་ཚོ་སློབ་གྲྭ་རྡ་ཤོད་བོད་ཁྱིམ་གྱི་གེ་ཊི་རེད། རྡ་ཤོད་བོད་ཁྱིམ་གེ་ཊི་རེད། དེ་རིང་ངས་ཅིག་ཡུ་ཊུབ་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་ན། ག་རེ་སྐོར་ལ་ཡིན་ལབ་ན། ང་ཚོ་ཨེགས་སྤུ་གུ་གི་ཡ་ལོ་ཝར་ཏི་སུ་ཨེགས་བེ་ཆི་20་དང་21་པ་གི་ཡ། ཨ་ནི་ང་ཚོ་གཉིས་ཀའི་གི་པེ་ཤ་ཏིས་ཏིས་དང་ཀོན་ཊི་བིའུ་ཤན་ཏིས་ཏིས་བྱས་ནས་ར། ཨ་ནི་ང་ཚོ་ལས་བྱེད་ད་ལོ་ཝར་ཏི་སུ་ལབ་ན་ད་ལོ་ཝར་ཏི་སུ་སྒོ་མི་ཚང་མ་ལ་འདི་ད་ཡ་ལོ་ཝར་ཏི་སུ་སྒོ་རྒྱག་ཡ་རེད། རྒྱག་ཡ་རྒྱག་ཡ་རེད་ལ། ལོ་ཝར་ཏི་སུ་སྒོ་རྒྱག་ཡ་མ་རེད། ད་ཡིན་ཡང་ལོ་ཝར་ཏི་སུ་འཛིན་གྲྭ་ལྔ་བར་དུ་བཟོས་ཡ་རེད་ད་ཡ། ཡིན་ཡང་ང་ཚོ་ཅིག་དགེ་རྒན་འདི་ལ་ང་ཚོ་བརྩེ་བའི་དགེ་རྒན་མང་པོ་ཞིག་ཡོད་རེད། དགེ་རྒན་ང་ཚོ་ལ་སློབ་ཕྲུག་ང་ལོ་ཝར་ཏི་སུ་ལ་ཁྱེད་ཚང་མ་མཁྱེན་གྱི་ཡོད་རེད། ཅོར་པེ་ཤི་ལོ་ཝར་ཏི་སུ་ཆུང་ཆུང་ནས་མན་ཇ་ནས་འཛིན་གྲྭ་ད་ག་ལོ་བཅའ་སྒྲིག་ཨིན་དྲ་ལེ་ད་ཆུང་ཆུང་ནས་ཡ་བེད་ལ་ལོ་ག་ཚོད་ལོ་གསུམ་ནས་ལོ་ཝར་ཏི་སུ་ལ་འཚར་ལོངས་བྱེད་ཀྱི་ཡོད་ར། ཨ་ནི་ང་རང་དེ་ལ་འདི་སློབ་གྲྭ་ལ་ད་ང་ལ་ཀ་ནེག་ཤན་སི་པེ་ཤ་ལི་དཔེ་མང་པོ་ཡོད་ད་ཡ། ཨ་ནི་དེ་རིང་ང་ཚོ་ཡུ་ཊུབ་བརྙན་ཐུང་དེ་ཨ་ནི་དགེ་རྒན་ང་ཚོ་ཅིག་བརྩེ་བའི་དགེ་ལགས་དེ་ཚོ་ཡ། ཨ་ནི་ད་ཁ་འཐོར་རེ་སློབ་གྲྭ་ནས་ཁ་འཐོར་རེ་རེད་ལབ་ན། འདི་ལ་ད་འཛིན་གྲྭ་དྲུག་པ་ཡ་སྟབས་དགེ་རྒན་མང་ཆེ་ཡ་དང་ཁྱིམ་ཚང་ལ་མང་ཆེ་ཡ། ཁ་ཤས་ལ་ཅོན་ཏ་ར་འགྲོ། ཁ་ཤས་སྦེལ་ཀོབ་འགྲོ། ཁ་ཤས་ཨིན་དྲ་ཨིན་དྲ་ནས་བྱས་ནས་འཐོར་རེ་རེད། ད་ཨ་ནི་ང་ཚོ་དགེ་རྒན་ལ་ཨ་ནི་དེ་རིང་ཁ་ལག་ཞལ་ལག་ཅིག་བཏང་ཡ་ག་ཅིག་འདི་ཡོད་ད་ཡ། ཨ་ནི་ཅོར་པེ་ཤི་ག་ཅིག་འདིར་ང་ཚོ་ཉི་མ་ཡིན་ན་ང་ཅོར་པེ་ཤི་ལོ་ཝར་ཏི་སུ་ལ་གེ་ཊི་ཨེན་ཊར་བྱེད་པ་ད་ཡ། ང་ཚོ་ཅིག་བེག་ཅེག་བྱེད་ད་ཡ། ཡིན་ན་དེ་རིང་ཧོབ་ཕུ་ལི་གེ་ཊི་ཀི་པར་གྱི་བེག་ཅེག་བྱེད་མི་འདུག་ད། བེག་ཁ་ཅིག་ཅེག་བྱེད་པ་ལབ་ན་ང་ཚོ་མེ་གི་དང་ང་ཚོ་ཀོལ་ཌི་རིང་དེ་ཚོ་འདི་ནང་ལ་འཁྱེར་ཆོག་མ་རེད། འདི་ནས་ང་ཚོ་སློབ་གྲྭ་ག་ཅིག་འདི་ང་ཚོ་སློབ་གྲྭ་གེ་ཊི་འདི་རེད། ང་ཚོ་འདི་ལ་བེག་ཅེག་དང་ཚང་མ་འདི་ཅོར་པེ་ཤི་སྦག་པ་རེད། ཨ་ནི་འདི་ལ་ལྟ་ད། Welcome back to school. འདི་ཕལ་ཆེར་ང་ལ་ལབ་ཡོད་ཟེར། བཀྲ་ཤིས་བདེ་ལེགས་ང་ལ་ལབ་ཡོད་ཟེར། འདི་ང་ཚོ་སློབ་གྲྭ་མོ་ཊ་འདི་ཁྱེད་ཚོ་ཚང་མ་མཐོང་རྒྱུ་རེད་གི། འདི་ང་ཚོ་ཅིག་ཡ་ང་ལོ་ཝར་ཏི་སུ་ཚང་མ་སྐོར་ར་རྒྱག་ཡིན་ར། འདི་ང་ཚོ་ཅིག་འདི་རེད་ག་རེ། ལས་ཤག་དེ་ས་འདི་ཀེན་ཊིན། ཨ་ནི་དགེ་ཀུན་པེ་ལགས་འདི་ལ་འདུག་ཨ་ནི་འདི་ང་ཚོ་ལོ་ཝར་ཏི་སུ་མི་ལབ་ན་ཡ་མི་གསུང་ན་ལོ་ཝར་ཏི་སུ་སྒོ་ནས་འཛུལ་བ་དང་ནང་ལོགས་ལ་བ་ལ་འགྲོ་བ་དང་རྫོགས་འགྲོ་གི་རེད། ད་ཡིན་འགྲོ་མ་རེད། ད་ང་ཚོ་སློབ་གྲྭ་ལོ་ཝར་ཏི་སུ་སྐོར་ལ་མི་གཅིག་ལབ་ན་ཡ་ང་ཕོག་འདུག་ད། མི་ལབ་ན་ཡ་ལོ་ཝར་ཏི་སུ་གེ་ཊི་ནས་འགྲོ་བ་དང་བ་ལ་རྫོགས་འགྲོ་འདུག་ཡིན་འདྲ་ལབ་ཡོད། ད་མི་ཁ་ཤས་བུ་ཁ་ཤས་ལབ་ཡོད། ད་ཡིན་འགྲོ་མ་རེད། ད་ལོ་ཝར་ཏི་སུ་སྐོར་ལ་ལབ་ན་ཅོར་པེ་ཤི་ཁོང་ཁྲོ་དཔེ་ཟ་གི་འདུག་ད། ད་ལོ་ཝར་ཏི་སུ་སྐོར་ལ་མ་ལབ་ར། འདི་ང་ཚོ་སློབ་གྲྭ་གི་མཆོད་རྟེན་དང་ང་ཚོ་མཆོད་རྟེན་སྐོར་ར་ཞིག་རྒྱག་འོ་ར། ཨོཾ་ཨ་ར་པ་ཙ་ན་དྷཱིཿ་འདི་ནི། ཨ་མ་སློབ་གྲྭ་འདི་ད་ངས་ཅིག་ག་ལབ་འོ་ར། ཨོཾ་མ་ཎི་པདྨེ་ཧཱུྃ། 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 མཆོད་རྟེན་སྐོར་ར་ཞིག་རྒྱག་མཆོད་རྟེན་ཐོན་པ་དང་འདི་ང་ཚོ་གི་ལས་ཤག་རེད། ཧ་གོ་ཡ། ལས་ཤག་བིལ་ཌིང་རེད། དགེ་རྒན་ང་བཞུགས་ས་རེད། དེ་ང་ཚོ་པི་རིན་སི་པལ་ཧེཌ་མ་སི་ཊར་བཞུགས་ས། དེ་ང་ཚོ་ལོ་ཝར་ཏི་སུ་ག་ཅིག་ཡིག་ཚང་། ཨ་ནི་དེ། དེ་ནི་མ་བཞིན་འགྲོ། འདི་ལ་སྔོན་མ་བུམ་ཆུ་ཡོད་ད། ད་གང་ཞིག་ག་འགྲོ་ན་འདི་ང་ཚོ་ལོ་ཝར་ཏི་སུ་སྔོན་མ་བུམ་ཆུ་ག་རེད་ད། སྐད་གྲགས་ཞེ་པོ་འགྲོ་ལོ་ཝར་ཏི་སུ་ལ། བུམ་ཆུ་ཁ་ཅིག་ག་ལབ་ན་ང་ཚོ་སྔོན་མ་སོ་ལར་ཝ་ཊར་འདི་ལ་བུམ་བུམ་བཏང་དང་། བུམ་ཆུ་ག་རེད། ང་ཚོ་སློབ་སྤྱི་ལ་དགེ་དབང་ཕྱུག་ལ། ཨ་ནི་དེ་ང་ཚོ་ལོ་ཝར་ཏི་སུ་ཡག་པོ་རེད་ད། དེ་ང་ཚོ་སློབ་གྲྭ་ང་ཚོ་སྐབས་སུ་ཡ་འདི་བིལ་ཌིང་གསར་བཟོས་ད། བིལ་ཌིང་ཧ་ནི་ནང་འགྲོ་ཟེར་ཤག་ཨ་མ་མ་མ། ད་ང་ཚོ་དེ་རིང་སྐོར་ར་གང་ས་རྒྱག་ད་ལོ། ལོ་ཝར་ཏི་སུ་སྐོར་ར་གང་ས་ཞིག་བརྒྱབ། ཁྱེད་ཚང་མ་མཁྱེན་གྱི་ཡོད་ད། ད་འདི་ང་ཚོ་ཡིག་ཚང་། ཨེན་འདི་ང་ཚོ་ཐང་སྟེང་། ཐང་སྟེང་དེ་ལ་ད་ཨ་མ་ཤི་མ་ཤི་རྒྱུག་མྱོང་ཡོད་རོ། ཏི་སུ་པི་ཊི་ཨེ་ལགས་ཀྱིས་ཤི་མ་ཤི་བཏང་གི་རེད་ད། ཐང་སྟེང་འདི་ང་ཚོ་ཡིག་ཚང་དེ། ཨ་མ་མ་སྙིང་རྗེ་ལོ་ཝར་ཏི་སུ། ལོ་ཝར་ཏི་སུ་ང་ཚོ་སློབ་གྲྭ་ཡོད་ན་ད་ག་འདྲ་སྙིང་རྗེ་མོ་འདུག་འདི་ཡ། འདི་ཐང་སྟེང་ལོ་ཝར་ཏི་སུ་དགེ་ལགས་ཤི་མ་ཤི་ང་ཚོ་ལོ་ཝར་ཏི་སུ་ལ་དེ་པི་ཊི་ཨེ་ལ་ང་ཚོ་ཤི་མ་ཤི་རྒྱུག་བཅུག་རེད་དེ་ལ། འདི་ཁྱིམ་ཚང་གསར་བཟོས་རེད་ང་ཚོ་སྐབས་ལ། ད་ཡ་ཨིན་དྲ་འགྲོ་ང་བེག་ཕྱིན་འགྲོ་དུས་ར། ཨིན་དྲ་འགྲོ་རེད་ཤི་ཡ། ཨ་འདི་ལ་ངེད་ཀྱི་ཕེ་ཝ་རིཊ་པཱར་ཊི་འདི་ག་ལོ། ངའི་ཕེ་ཝ་རིཊ་པཱར་ཊི་འདི་གརལ་ཧོས་ཊེལ་རེད། གརལ་ཧོས་ཊེལ། Why my favorite part འདི་གརལ་ཧོས་ཊེལ་རེད་ལབ་ན་ཡ། ཁྱེད་ཚོ་ཧ་གོ་ཡོད་ཅོར་པེ་ཤི་བུ་མོ་ལ་འཆམ་པོ་ཞུ་ཞུ་ར། བུ་མོ་ཚང་མ་གརལ་ཧོས་ཊེལ་དེ་ར། ངེད་ཀྱི་ལོ་ཝར་ཏི་སུ་ཡ་ཅིག་ང་རང་འཛིན་གྲྭ་འཛིན་གྲོགས་ཚང་མ་ཡ་གརལ་ཧོས་ཊེལ་དེ་གོ་ར་ཡ། ང་ལ་བཀའ་བརྒྱུད་པའི་ར་ཡིན་ཡོད། ང་གརལ་ཧོས་ཊེལ་བ་ལ་བསྡད་དེ་ར། ང་སློབ་སྤྱི་ས་ནས་བཀའ་བརྒྱུད་པའི་དེ་ཡོད་ཡོད། ཁྱོད་ཁ་ལག་ཟ་མ་ཉིན་གུང་ཁ་ལག་ཁོང་ཚོ་ཁ་ལག་གང་ཟ་འགྲོ་ར། ང་ཌེ་སི་ཀོ་ལར་ར་མཚམས་མཚམས་ཁ་ལག་ཟ་འགྲོ་མེད་ར། ཁྱོད་ཉུང་ཁ་ལག་མ་ཟ་ནས་ག་ལ་སོ་བ་ལ་དེ་ནས་ག་ཅིག་ཉི་མ་གཅིག་ང་དང་ངའི་གྲོགས་མོ་ཞིག་ང་ཚོ་ཚོར་གཏམ་པའི་ར་ཡོད། དེ་ལོ་ཊི་སི་ག་ཅི། འདི། སི་ལོ་ཊི་སི་ག་ཅི་ག་ལོ་སི་ཊར་འདིར་ད། ཨན་བོའི་ཧོ་སི་ཊལ་ཕར་ད་དེ། བོའི་ཧོ་སི་ཊལ་ལེ། བོའི་ཧོ་སི་ཊལ་རེད་ལེ། འདི་ག་ལོ་སི་ཊལ་རེད་ལེ། འདི་ནི་མ་ད་ད་སུ་སུ་དྲན་གྱི་འདུག་ཝེ། ལྷན་རྒྱས་རྣམ་པ་ཚོ་དྲན་གྱི་ད་དེ་ལ་བུ་མོ་ངང་ཚ། བུ་མོ་ངང་ཚ་དེ་ནི་མ་ལངས་དེ་རེད་འཁྱམ་དེ་རེད་ཅོར་བེ་དེ་བ་ལ་དེ་དེ་མང་པོས་ཨ་ནི་ཧོ། ལོ་ཊི་སི་ཨ་ནི་ང་ག་ལོ་སི་ཊར་ལ་ཡ། ང་ལ་མི་དེ་ཚོས་སློབ་གྲྭ་ཕྲུ་གུ་དེ་ཚོ་ཡིན་འདྲ་ལ་ཡ་ངའི་འཛིན་གྲྭ་ཕྲུ་གུ་དེ་ཚོ་ཡིན་འདྲ་ལ་ཡ། ལོ་ཊི་སི་ལ་ཡ། ག་ལོ་སི་ཊར་ལ་འགྲོ་ཡ་ལ་ཡ་གཅིག་ར་བུ་གཅིག་ར་གཅིག་ལ་དབང་ཆ་ཡོད་ལ་རོང་དེ་སུ་རེད་ལ་ཡ། རུ་པེཤ་རེད་ལ་ཡ་ཁ་ཅིག་དབང་ཆ་ཡོད་ལ་ན་ང་ལ་ཡ། ང་ལོ་ཊི་སི་ཡ་ཅི། ལོ་ཊི་སི་ག་ཅི་ཡ། འདི་ག་ལོ་སི་ཊར་ག་ཅི་ཝར་ཌེན་ཨམ་ལ་ག་ཅི་འོ་མ་སྐྱེལ་ངེས་རེད་ཡ། སོ་ང་ནང་ལོགས་འོ་མ་སྐྱེལ་ག་འགྲོ་ཨ་ནི་ང་ག་ལོ་སི་ཊར་ལ་འགྲོ་ཡ་ག་ཅི་དབང་ཆ་ཡོད་རེད་ཡ། གཞན་པ་སུ་གཅིག་ལ་ཡོད་མ་རེད་ད་ཅོར་པེཤ་མ་ཤེས་གཞན་པ་སུ་གཅིག་ལ་དབང་ཆ་ཡོད་མ་ད་ད་རི་འདི་ཚོ་ད་ད་ག་འདྲ་ཡིན་བྱུང་། འདི་ལོ་ཊི་སི་ཡ་ཅི་སྨན་ཁང་རེད། ཨ་འདི་ཁྱིམ་ཚང་གསར་པ་བཟོས་ང་ཚོ་བ་བཟོས་ཡ་ཁྱིམ་ཚང་གསར་པ་བཟོས་རེད། ཨ་འདི་ད་བུམ་ཆུ་དེ་ལ་དགའ། བུམ་ཆུ་དེ་ལ་ཕལ་ཆེར་དེ་ལ་དགའ། བུམ་ཆུ་ལ་ན། ནས་བུམ་ཆུ་ག་ཅི་ཆུ་དེ་མ་བཏུང་ན་ད་མ་འགྲིག་ར། བུམ་ཆུ་བཏུང་། དངོས་གནས་བུམ་ཆུ་ལ་འགྲོ་སོང་བཏང་ནས་གྲོ་ཐོག་འདི་འགྲོ་ཆུ་ཞིག་ག་ཅི་ན་བུམ་ཆུ་དཔེ་ཞིམ་པོ་ཆུ་ཞིམ་པོ་འགྲོ་ཞིག་འདུག་ད། ད་འདི་ནས་མར་བུམ་ཆུ་ནས་འགྲོ་ན་ཡང་ང་ཚོ་འདི་ནས་མར་ཕྱིན་འགྲོ་ན་ཡང་ད་རིང་དགོང་དག་ང་ཚོ་འདི་ལ་ཁ་ལག་བཏང་ཡ་རེད། ཊི་ཅར་སི་མེས་ལ་དེ་ལ་ང་ཚོ་ཡ་གྲ་སྒྲིག་བྱེད་ཤ་ཡོད། འདི་ལ་དགེ་རྒན་ལྷན་རྒྱས་རྣམ་པ་ཚོ་དགེ་རྒན་དང་ཚང་མ་ལ་འདི་ལ་ཁ་ལག་བཏང་ཡ་རེད་ང་ཚོ་ཡ། འདི་འདི་ཁྱིམ་ཚང་10་པ་9་པ། འདི་འདི་འདི་རེད། འདི་བོའི་ཧོ་སི་ཊལ་རེད། འདི་བུ་ག་ཅི་མགྲོན་ཁང་ལ་ཡིན་ཅི་ད་འདི་བུ་མགྲོན་ཁང་། འདི་ལ་འདི་རེད། འདི་ང་ཚོ་མེས་རེད། འདི་ནི་མ། མི་ཚང་མ་ལས་དེ་ལོ་ཊི་སི་སྒོ་རྒྱག་རེད། ལོ་ཊི་སི་སྒོ་ལ་སེམས་ལ་ཡོད་ཕོག་འདུག་ཁ་ཅིག་ན་སོ་སོ་ཆུང་ཆུང་ནས་སློབ་གྲྭ་ར་སྒོ་རྒྱག་མ་རེད། དེ་ནས་པ་རའི་མ་རི་བཟོས་རེད། ད་དེ་ཚ་ཁྱེད་ཚོ་རྣམ་པ་ལྷན་རྒྱས་ཚང་མ་མཁྱེན་གྱི་ཡོད་རེད། སློབ་གྲྭ་བི་མང་དྲགས་རེད། གཅིག་ནས་ཡ་སྤུ་གུ་བི་ཉུང་དྲགས། ཨ་ནི་ད་ལྟ་ཕ་ལོ་བི་བོད་ནས་འགྲོ་ཡིན་ན་སྤུ་གུ་མང་པོ་སླེབས་ཡོད་མ་རེད། ཕ་ལོ་བི་སླེབས་ཡོད་མ་རེད། ཨ་ནི་ད་སྤུ་གུ་གང་ཅི་མང་ཅི་ཉུང་རུ་འགྲོ་གི་ར། སློབ་གྲྭ་མང་དྲགས་སྤུ་གུ་ཉུང་རུ་འགྲོ། ཨ་ནི་ཡང་སྤུ་གུ་མེད་ནས་ཨ་ནི་འདི་རུ་ཆགས་ཀྱི་ཡོད་རེད་ཡ། ཨ་ནི་སྤུ་གུ་ཏིས་ཏིས་ལ་ཡང་འདི་བྱིན་མ་ར་ཡ། སྤུ་གུ་རྐང་10་དེ་འདྲའི་ཀ་འདི་ལ་སྤུ་གུ་མང་པོ་ཡོད་ན་ཏིས་ཚགས་ཚུད། ང་ཚོ་སྐབས་སུ་ལ་ད་སྤུ་གུ་700་ལྷག་ཡོད་རེད་ཡ། སྐྱོ་འགྲོ་ཤི་ད་ང་ཚོ་འདི་ང་བ་དག་འགྲོ་མེད་ལ་འདི་ཁྱིམ་ཚང་རེད་ཡ། འདི་ནི་མ་ཕྱིན་ནས་ང་ཚོ་ས་ཁྲ་ནས་ཡར་འགྲོ་ན་ཡ་འདི་བ་ལ་ཌའི་ནིང་ཧོལ་རེད། ང་ཚོ་རྟག་པར་ཁ་ལག་རྒྱུ་རེད། ཁ་ལག་སྐབས་སུ་ཌའི་ནིང་ཧོལ་འདི་ནས་མར་འགྲོ་ཡ། ཨ་མ་ཡོད་དྲན་གྱི་འདུག་ང་ད་འདི་ལས་ལ་ཚོར་བ་ར་མི་འདྲ་བ་རེད། ཞེ་འདྲ་རྦད་དེ་ཡ་སེམས་འདི་ཡ་ཨེ་སེ་ཨུ་བར་ར་ཡ་ཚོར་བ་ང་སློབ་གྲྭ་དུས་ཚོད་ཚང་མ་དྲན་གྱི་འདུག་ད་ཡ། ད་འདི་འདྲའི་ཕྱིན་ནས་ཡར་སླེབས་ར། མི་ང་ཚོ་འཛིན་གྲྭ་མང་ཆེ་ཡ་ཡིན་འདྲ། འཛིན་གྲྭ་9་པ་10་པ་འགྲོ་ཡིན་ན་སྒང་ཚོ་བོ་རེད། ཨ་ནི་ཡ་ཡིན་འདྲ་ར་ཕི་ལིང་བོ་ར་མ་འདྲ་བ་རེད་ཤི་ཤི། ང་ཡ་སློབ་གྲྭ་དྲན་བྱུང་། གཞུག་མ་ཡ་ང་རང་སྤུ་གུ་ལོ་ཊི་སི་བཏང་ཡ་ར། ལོ་ཊི་སི་ཡ་མེད་ན་ད་ལོ་ཊི་སི་ཡོད་དུས་ན་ལོ་ཊི་སི་ར། I hope ལོ་ཊི་སི་ཡོད་ཤོག་ལོ་ཊི་སི་ཡོད་ན་ང་རང་སྤུ་གུ་ལོ་ཊི་སི་བཏང་ཡ་ར། ཊི་སི་ལ་བཏང་ནས་སྤུ་གུ་དེ་ཚོ་ཅི་ཡ། སྤུ་གུ་དེ་གཞུག་ལ་ག་འདྲས་མ་འདྲས་ག་འདྲས་ཆགས་ཡོད་མེད། I don't know ར། But one thing I guarantee that རྒྱ་གར་གཞན་ལས་མི་འདྲ་བ་ཆགས་ཡོད་རེད་ཡ། བསམ་བློ་བཏང་སྟངས་ཡིན་ན་རེད། མི་ལ་འདི་ཡིན་ན་རེད། ག་རེ་སརབ་བྱེད་སྟངས་རེད། སེམས་པ་ཐོག་ནས་ཡ་གང་ཅི་མང་ཅི་ཡ། རྒྱ་གར་ལས་གཞན་ད་རང་ཚོ་སློབ་གྲྭ་ཞིག་ལོ་ཁོ་ར་འདི་རེད། རང་ལས་གཞན་ཆེ་ལས་དེ་ཕལ་ཆེར་ད་རང་ལས་གཞན་ཆེ་ལས་དེ་ཆགས་ཡོད་རེད་ཡ། ཨ་འདྲ་ད་ང་ལ་ལོ་ཊི་སི་སྒང་ནས་ཞུགས་པ་འདུག་གང་ས་སྐོར་ར་རྒྱག་ལེ་ཡིན་ར། ཐང་སྟེང་ད་ཚང་མ་སྐོར་ར་རྒྱག་ལེ་ཡིན་ར། Good morning རྒན་ལགས། དེའོ། Good morning རྒན་ལགས་ག་ཅི་ཕརསི་ཌེ་ར། ལགས་འོང་ཨ་པར་གི་ཕརསི་ཌེ་རེད། ཨོ་རི་ཨེན་ཊེ་ཤན་རེད། ཨ་ནི་འགྲོ་གི་ལོ་ཚང་མ་ཡ་ཡ། བའི་བའི། བའི། བའི་རྒན་ལགས། འགྲོ་གི་ད། ཕརསི་ཌེ། ཡ་ལེཊ་ཕྱིན་ན་ཡག་པོ་མ་རེད། ཡ་ཡ་ཕརསི་ཌེ་རེད་རྒན་ལགས། བའི། བའི་རྒན་ལགས། ཕརསི་ཌེ་རེད། བའི། འདི་ང་ཚོ་ཞིག་འདི་བི་སྟོན་ཤག་འོ་ར། འདི་ང་ཚོ་ཞིག་འདི་རེད་ག་རེ། འདི་ཁྱིམ་ཚང་ལྔ་པ། འདི་ཁྱིམ་ཚང་དྲུག་པ། འདི་ཡ། ཁར་ཁྱིམ་ཚང་དགེ་བ་བུ་མོ་བསྡད་ས་ཁྱིམ་ཚང་དགེ་བ་འདི་ར། ཨ་ནི་ཆོས་ལ་བསྡད་དགོས་འདི་ལ། ཨ་ནི་ཆོས་ལ་བསྡད་དགོས་རེད། ཨ་ནི་འདི་ང་ཚོ་གི་ཧོལ་རེད་ར། འདི་ང་ཚོ་ཧ་གོ་ཡ། Singing music room ཧ་གོ་ཡ། ཨ་ནི་འདི་ང་ཚོ་གི་ཧོལ། ཉི་མ་འདི་ནི་མ་ཤོར་ཀཊ་ལ་ང་ཞོར་དུ་ཕལ་ཆེར་སྒོ་རྒྱག་ཡིན་ཟེར། ཤོར་ཀཊ་འདི་བན་ཕྱིན་ཟེར་ར། ཨོ་བན་ཕྱིན་བན་ཕྱིན། ད་འདི་ང་ཚོ་གི་ཧོལ་རེད། ལྷན་རྒྱས་རྣམ་པ་ཚོ་ཚང་མ་མཐོང་གི་རེད། འདི་ང་ཚོ་གི་ཧོལ་རེད། འདི་ང་ཚོ་གི་ཧོལ་རེད། ད་སྐོར་ར་གང་ས་འགྲོ་ཤི་མཁན་ཡིན་ར། ཐང་ཆད། ད་དེ་རིང་དགོང་དག་དགེ་རྒན་ལ་ཞལ་ལག་དང་ཨ་ནི་གུང་སེང་མ་འགྲོ་མཁན་ཡང་སྤུ་གུ་རྒས་སུ་ཡོད་ལ་ཟེར་ན་ཁོང་ཚོ་ལ་མཉམ་དུ་ང་ཚོ་ཞལ་ལག་བཏང་ཡ་ར། ཨ་ནི་ཞལ་ལག་འདི་ལ་སུ་སུ་ཀོན་ཊི་བིའུ་ཊི་བྱེད་མཁན་འདི་ཚོ་མིང་ཚང་མ་ཧ་གོ་ར། སུ་སུ་མིང་མ་ཕེ་བ་བྱས་བོད་ན་ལིསི་རིང་པོ་བྱས་རེད། ཁྱེད་ཚོ་ཚང་མ་མཁྱེན་གྱི་ཡོད་ཀྱི་རེད། སུ་སུ་གིས་འདི་ལ་ང་ཚོ་ཞལ་ལག་འདི་ལ་ནི་བཏང་ཡ་ག་ཅིག་ཀོན་ཊི་བིའུ་ཤན་བྱེད་མི་འདི་ལ་བྱེད་མཁན་ཚང་མ་ལྷན་རྒྱས་རྣམ་པ་ཚོ་ཚང་མ་ལ་ཡ་ཐུགས་རྗེ་གནང་ལབ་ར། ད་སྐྱོར་པའི་ལས་ཁུངས་འགྲོ་ནས་ནི་དགོང་དག་མ་སླེབས་འཚོ་བ་དེ་ཤོག་ག་འདྲ་འགྲོ་དགེ་རྒན་མཉམ་དུ་ཡ་ག་འདྲ་འགྲོ་ཞིག་འདུག་དགོང་དག་མ་ཤོག་ལོ་ཏི་སི་ཡ་ཅིག་མཆོད་རྟེན། མོ་ཊ་མང་པོ་འདུག་ད་ང་ཚོ་གི་སློབ་སྤྱི་ལགས་ཀྱི་དབང་ཕྱུག་ལགས། ཏིས་ལེ། མོ་ཊ་འགྲོ་མང་པོ་བཞག་སོང་། ལོ་ཏི་སི་གི་མང་ཞིག་མོ་ཊ་ཉོས་སོང་ཟེར། མོ་ཊ་དང་སྦག་སྦག་ཡིན་མང་པོ་ཞིག་འདུག་ད། དེ། དགེ་ཀུན་འཕེལ་ལགས་དེ། ང་ཚོ་གི་ཧེཌ་མཱས་ཊར་དགེ་ཀུན་འཕེལ་ལགས་རེད། དེང་སང་དགེ་ཀུན་འཕེལ་ལགས་བི་ཟི་ཞུ་རེད་ཤག་དགེ་ཀུན་འཕེལ་ལགས་བའི། མཇལ་ཡོང་མགྱོགས་པོ། བའི་བའི། ཨ་ནི་རེད་ལོ་ཏི་སི་སྐོར་ར་གང་ས། འདི་ལོ་ཏི་སི་གི་ཀེན་ཊིན། སུ་སུ་ངག་ཏུ་འདུག་དེ། ངག་ཏུ་འདུག་ལབ་ན་སུ་སུ་དྲན་པ་གསོས་འདུག་དེ་ནི་མ་རྒྱུག་ཤར་ལོན་ནི་ཡ། ལའིན་འགྲིག་ག་འགྲིག་ཡ་སུ་སུ་ངག་ཏུ་འདུག་འདི་ང་ཚོ་གི་ཊག་ཤོབ། འདི་སྐྱོར་པའི་ཤི་གི་སྦག་སྦག་ཨ་ནི་གེཊ་ཀི་པར་ས་རེད་ཤག་ཨ་ནི། བཀྲ་ཤིས་བདེ་ལེགས་ལགས། ད་རིང་འདི་ཕྱིན་མ་སོང་། ཉི་མ་ཡིན་ན་ང་ཚོ་འདི་ཕྱིན། འདི་ལ་ང་ཚོ་བེག་རྔོག་ཏོ་རྒྱག་རེད་ཡ། དེ་རིང་རྒྱག་མ་སོང་། ཉི་མ་ཡིན་ན་མེ་གི་འདུག་ཝའི་ཝེ་འདུག་ཁིས་ལེ་ད་རྔོག་ཏོ་རྒྱག་མ་སོང་ད་རིང་། ཡ་ཡ་དེའོ་ར། ལགས་སེ། ཁ་ལག་བཟོ་ཡ་དེ་ཚོ་ཡང་ང་ཚོ་ཕྱི་ལོགས་ནས་མངགས་བཞག་ཡིན་པ་ཡ། ང་ཚོའི་འཆར་གཞི་དེ་ཡང་ཉི་མ་མང་པོ་ནས་ཡོད་ད་ཡིན་འདྲ་བྱས་ག་ཅིག་ནས་པ་ར་ལ་ལོ་གསར་འཁེལ་ས་ར། ལོ་གསར་འཁེལ་ས་ང་ཚོ་ཞེ་དྲག་གི་འདི་བྱེད་ཐུབ་མ་ཟད་ཉི་མ་འདི་ཡང་ཉི་མ་གཅིག་སྔོན་ལ་ང་ཚོ་པི་ལན་བྱེད་ཡོད་ད་ཡ། ཨ་ནི་ད་ལྟ་ང་ཚོ་དེ་ཕའི་ནལ་ལི་ང་ཚོ་འགྲུབ་ཐུབ་སོང་། ཨ་ནི་ང་ཚོ་ཁ་ལག་དེ་ཚོ་ང་ཚོ་ཕྱི་ལོགས་ནས་མངགས་བཞག་ཡིན་ར། ཨ་ནི་ད་ང་ཚོ་ལྟ་བ་ར་ང་ད་ལྟ་དེ་སི་ཊབ་གི་མེས་སྒང་རེད་ར། རྒྱབ་ལོགས་དེ་ང་ཚོ་སློབ་གྲྭ་བིལ་ཌིང་མཐོང་གི་ཡོད་ཀྱི་ར། ཨ་ནི་ཁོང་ཚོ་གི་ཁ་ལག་འགྲོ་ཚང་མ་རེ་ཌི་རེད་ཤག་ང་ཚོ་ནང་ལོགས་ད་ནས་ད་རེ་ཌི་ད་ལྟ་ཁ་ལག་ཕྱི་ལོགས་ནས་མངགས་བཞག་ཡིན་ར། ཨ་ནི་བྷ་ཕེ་སིས་ཊམ་རེད་ང་ཚོ་ནང་ལོགས་ལྟ། འདི་ཁ་ལག་ལས་ས་ཆེ་ས་ཤག་ཁ་ལག་ཁོང་ཚོ་གི་ཕྱི་ལོགས་ནས་ཁྱེར་སླེབས་རེད། དེ་ལ་དྲི་གལ་གཅིག་པོ་རེད་ལས་བྱེད་ཚང་མ་ཤག་དེ་ང་ཚོ་ཅིག་ལོ་ཏི་སི་ཡ་ཅིག་སི་ཊབ་མེས་རེད། ལོ་ཏི་སི་ཡ་ཅིག་སི་ཊབ་མེས་རེད། ལོ་ཏི་སི་ཡ་སི་ཊབ་མེས་རེད། མི་མང་པོ་ཧ་གོ་ཡོད་ཀྱི་དེ་ང་ཚོ་ལོ་ཏི་སི་ཡ་ཅིག་སི་ཊབ་མེས་རེད། ཨ་ནི་ཁ་ལག་དེ་ཚོ་ད་ལྟ་དྲི་གལ་ལྷག་ཡོད་རེད། དྲི་གལ་ལྷག་ཡོད་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དགེ་ཆུ་མི་ལགས་དགེ་ཏི། དེ། ཇོ་མ་འདི་ཁ་ཅི་དང་། རུ་པེཤ་དཔལ་ལྡན་དང་ཁོང་ཚང་མ་འབྲེལ་བ་ཡོད་བཏང་ང་ལོ་ཀུ་ཆི། ཡ་ཡ། ང་དྲན་གི་འདུག་ལ་ལོ་ཏུ་རུན་པ་དུ་ཡ་དེ་ག་ནན། ངའི་རྒན་ལགས་ངའི་ འདི་ཁ་རེ། རའི་ཏ། ཇོ་མ་རེད་ད་ཇོ་མ། Butter chicken. Butter chicken. Butter chicken नहीं सर। Chicken नहीं sir. Mix veg. मैंने अपने हाथों से बनाया। འདི་ག་རེ་འདི་པ་ནིར། शाही पनीर। ཨ་ནི་འདི་དཱལ་མག་ནི། दाल मखनी। གཞན་པ་འདི་དྲན་འདི་ང་ཚོ་གི་དབང་ཕྱུག་ལགས། ཨ་ནི་དེ། འདི་གསུང་ཡ་ལོས་མ། ང་ཚོའི་གི་ཨེགས་སི་ཊུ་ཌེན་ཊི་ཚང་མ་ལ་བཀྲ་ཤིས་བདེ་ལེགས། དམིགས་བསལ་གྱི་ད་ང་ཁྱོད་ནས་བརྗེད་མི་འདུག་ར། བཀྲ་ཤིས་སྐལ་ལྡན། ཚེ་སྐལ་ལྡན། བསྟན་འཛིན་རྡོ་རྗེ། བསྟན་འཛིན་དཔལ་ལྡན། ཀེས་ནོ་མང་ཤོས་དྲན་གྱི་འདུག་ད་དེ་བསྡད་ཤག་ར། གཞན་པ་སྤུ་གུ་མང་ཆེ་དྲན་པ་བརྗེད་ཤག་ད་ཁོང་ཚོ་བེད་མང་ཤོས་ཤག་ད་ང་མཉམ་དུ་མང་ཤོས་བྱུང་ར་དེ། ཚང་མ་ལ་བཀྲ་ཤིས་བདེ་ལེགས། Keep in touch. ཚང་མ་ལ་ལྕགས་པོ་བྱེད་རོགས་གྱིས། ཚེ་རིང་ཚེ་རིང་། དགེ་ཆེན་ལ་གསུངས་དང་ཅི། ཨ་ནི་བེཆ་21st ར། 21st དང་20ཚང་མ་ཡོད། ཨ་ལས་ཚང་མ་ཡོད་ར། ཨ་ནི་སློབ་ཕྲུག་ སློབ་ཕྲུག་ཟུར་པ་ཚང་མ་ལོ་ལ་ཐུགས་རྗེ་གནང་། དེ་རིང་ཞལ་ལག་དེ་ལ་ཨ་ནི་ང་ཚོ་དངོས་གནས་བྱས་ན་ད་དེ་འདྲའི་དགོས་ཡ་ཡོད་མ་རེད་ར། ད་ཡིན་ནའི་རུ་པེཤ་གི་ཨུ་ཚུགས་རེད་ཡ། ལ་ཁ་ཅིག་ཨོ་ཨ་ནི་ཚང་མ་ལོ་ཐུགས་རྗེ་གནང་། ཨ་ནི་དེ་རིང་ང་ཚོ་ད་དགེ་རྒན་ཁ་ཤས་འཛོམས་ཡོད་རེད། ཨ་ནི་དེ་ནས་ད་དེའི་རྗེས་ལ་ཨ་ནི་ང་ཚོ་ཁ་ས་རྒན་ལགས་རྒན་པ་ཚང་མ་ཨ་ནི་སི་ནི་ཡར་ཊི་ཆར་ཚང་མ་སློབ་གྲྭ་གཞན་པ་ལ་བཏང་ཡོད་རེད། ད་དེ་ང་ཚོ་ལཱ་སི་ཊི་དེ་ཨ་ནི་ད་དེ་ མི་ཊིང་ར། ཨོ་ད་ཡ་ལཱ་སི་ཊི་འཛོམས་ཡས་རེད། ཨ་ནི་དེ་ཁྱེད་རང་ཚོ་གི་ཞལ་ལག་དེ་ཐུགས་རྗེ་གནང་ཞུ་ཡས་ཡིན། ལགས་སེ་རྒན་ལགས་ཐུགས་རྗེ་གནང་། ང་ཚོ་དགེ་རྒན་ཚང་མ་ཧ་རུ་བ་རུ་བྱས་ནས་ཁ་ལག་ཟ་བསྡད་ཤག་དགེ་རྒན་དེ། བཀྲ་ཤིས་བདེ་ལེགས་རྒན་ལགས། རྒན་ནོར་སྐྱིད་ལགས། ཨ་མ་བཀྲ་ཤིས་ལགས། ཁྱིམ་ཚང་ལགས། དེ་ང་ཚོ་ཡོན་ཏན་ལས་ཡོན་ཏན་མཱས་མི་ད། དེ་ང་ཚོ་ཨེགས་ཕྲུ་གུ་བི་ལེཇ་དེ་ཨེགས་ཕྲུ་གུ། དེ་ང་ཚོ་ཁྱིམ་ཚང་ལ་ཨམ་ལ། བ་ཡོ་སི་ལ་ཨམ་ལ། ཡོན་ཏན་མཱས་མི་ད། ཨ་ཏི་ཀེ་ལ། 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 ཨ་ཏི་ཀེ་ལ་བི་ཟི་རེད། ཨ་ཏི་ཀེ་ལ། ཨ་ཏི་ཀེ་ལ་ཁ་ལག་ལ་ཞིམ་ཤོས་ཤིག་དེ་ག་འདི་ཟ་བ་ཡིན་ན། ཨ་ཏི་ཀེ་ལ། བཀྲ་ཤིས་བདེ་ལེགས། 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 གཅིག་གསུང་ག་ཨ་ནི། 20་བེཆ་སློབ་ཕྲུག་ཚང་མ་ལ་ཡང་ 20་མ་རེད། 20་དང་21st batch ཚང་མ་ 20་དང་21st གཉིས་མཉམ་དུ་རེད། ཨོ། Thank you, thank you. ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་དངོས་གནས་ཁ་ལག་ཡག་པོ་ཞིག་བཏང་སོང་། ལས་བྱེད་ཚང་མ་དགའ་བོ་ཞིག་བྱུང་ཤག་ཐུགས་རྗེ་ཆེ་ཞུ་ཡས་ཡིན་རྣམ་པ་ཚང་མ་ལ། ཡ་ཡ། ལགས་སེ། དེ་རེད་དང་། མེམ་ལ། Ma'am, how's it? ཞལ་ལག་མཱས། མཱས། ནར་ལ་དེ་ཅི་ལྟ་ད། ནར་ལ། ནར་ལ་མ་ལུ། ནར་ལ་དེ་ཅིག་ལྟ་ད། ནར་ལ་མ་ལུ། ནར་ལ། ནར་ལ་དེ་ཅིག་ནར་ལ་དེ་ལྟ་ད། དེ་ལིང་རྣམ་པ་ཚོ་ཨ་ནི་ཆེ་ལ་ཨ་ནི་ ཐུགས་རྗེ་གནང་། ང་ཞེ་ལ། ལྷན་རྒྱས་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ལོ་གསར་ཚེས་པ་ལྔ་པ་ལ་བཀྲ་ཤིས་བདེ་ལེགས་ཞུ། ཚེས་པ་དྲུག་པ་རེད། ཚེས་པ་དྲུག་པ་ལ། ཚེས་པ་དྲུག་པ་ལ་བཀྲ་ཤིས་བདེ་ལེགས། ཚེས་པ་དྲུག་པ་རེད། ཨ་ནི་ལ་ང་ཡང་ཐུག་ར་ཡ་དྲན་པ་བརྗེད། ད་རེས་ཚེས་པ་ལྔ་པ་ཡིན་ན་དྲུག་པ་ཡིན། འདི་ག་རེད། ཚེས་པ་ལྔ་ལ་ས་ནི། ཡ་ཡ། ཨ་ནི་དེའུ་ལ། དེའུ་དེ་ག་ཡིན། གཞན་པ་ལྷན་རྒྱས་རྣམ་པ་གཅིག་ལ་གསུངས་དང་། ད་ང་ཚོ་ཊི་སི་ཕྲུ་གུ་དང་ལོ་ཊི་སི། ལོ་ཊི་སི་ཕྲུ་གུ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་གནང་། ཞལ་ལག་གནང་བ་ལ་ཐུགས་རྗེ་ཆེ། ཨ་མ་ལགས་གཅིག་གསུངས་དང་། ང་ཚོའི་ཨེགས་ཕྲུ་གུ་ཚོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེའུ་ར། ལགས་སེ་ཨ་མ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ངས་གཅིག་པུ་གིས་ད་ཡིན་འདི་བྱེད་ཐུབ་མ་རེད། ཚང་མ་ཧ་གི་ར། ང་ཚོ་ཧ་རུ་བ་རུ་བྱས་ནས་ཡ་བེཆ་20་དང་21་ཕྲུ་གུ་གིས་ཧ་རུ་བ་རུ་བྱས་ནས་ཡ་ང་ཚོ་དགེ་རྒན་ལ་ཁ་ལག་འདི་བཏང་ཐུབ་པ་རེད། ཨ་ནི་ང་ད་ཡོད་ཤེས་ལོ་ཊི་སི་སླེབས་ནས་ཚོར་བ་མི་འདྲ་བ་རེད་ཤག་རྦད་དེ་ཡ་ད་ཕ་ལེཤ་བེག་གང་ཚ་བྱེད་ད་ཡིན་འདི་ཡ་འདི་ང་ཚོ་དགེ་རྒན་ཡ་ཅིག་མེད་རེད། ང་ཚོ་འདི་ཉི་མ་གཅིག་ནང་ལ་ཡིན་དུས་ང་ཚོ་པི་ལེ་ནིང་འདི་འགྲིག་རྒྱུ་རེད། ཉམས་དཔེ་ཡག་པོ་ཆགས་སོང་། དགེ་རྒན་ཚང་མ་ཕེབས་ཤག་ཨ་ནི་ང་ཚོ་ལས་བྱེད་ཁ་ཤས་ཕྲུ་གུ་ཆུང་ཆུང་ཁ་ཤས་སྐྱེས་འདུག་ཨ་ནི་ཁོང་ཚོ་གུང་སེང་མ་འགྲོ་མཁན་ཕྲུ་གུ་དེ་ཚོ་དེ་ཨ་ནི་ང་ཚོ་མཉམ་དུ་ཇོ་ཡིན་བྱེད། ཁ་ཤས་ནི་ཁོང་ཚོ་གུང་སེང་མ་འགྲོ་ནས་ཨ་ནི་དེ་དེ་ར། ཨ་ནི་ཁོང་ཚོ་ལ་དེ་ང་ཚོ་མཉམ་དུ་ཞལ་ལག་ལ་ཇོ་ཡིན་བྱེད། ཨ་ནི་ངེད་ཀྱི་ད་ལྟ་ང་ཚོ་ངོ་ཤེས་རྒྱུ་མཁན་རབས་དང་ད་ལྟ་ངའི་འགྲམ་ལ་ཉེ་འགྲམ་ལ་ཡོད་རྒྱུ་ཕྲུ་གུ་མང་ཆེ་ལ་སྐད་བཏང་ཡིན་ལ། ཨ་ནི་ག་ལ་གང་འཚམ་ཕེབས་ཤག་ཨ་ནི་ཁོང་ཚོ་ཚང་མ་ལ་ཕེབས་རྒྱུ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་། སྐྱིད་པོ་རེད། ང་ཚོ་ཚོར་བ་མི་འདྲ་བ་རེད་ཤག་དགེ་རྒན་ཚང་མ་ཐུག་ལ་ལོ་ཊི་སི་ཁ་ད་བྲལ་མ་རེད། ན་དེ་ཁྱེད་ཚོ་ཚང་མ་གནས་ཚུལ་རྫུན་མ་ཡིན་ན་མ་དྲན་ཡ་གོ་གི་ཡ་རེད། གོ་གི་ཡ་གོ་གི་ཡ་མ་རེད། ད་ལ་ཡིན་ནའི་སྔོན་མ་འཛིན་གྲྭ་10་པ་བར་དུ་རེད། ད་འཛིན་གྲྭ་ང་ཞུ་མ་ཅོར་པེ་ཤ་ཁ་ཤས་ཕྲུ་གུ་ལོ་ཊི་སི་ད་འཛིན་གྲྭ་ང་ལོ་ཊི་སི་ད་ངུར་ད་ལ་ཡིན། ནང་ལ་དེ་ཏིས་བ་དང་པོ་དེ་བི་རོ་ལུ། ཨ་སུ། བྲེལ་བ་ཉི་མ་ག་བྲེལ་བ་ཉི་མ་དེ་ནང་ལ་དེས། བྲེལ་བ་ཉི་མ་ལེན་ཁྱིམ་ལེན་བ་དང་། ལེན་འདུག་ད་ང་གཅིག་པུ་རྒྱུ། ལ་ད་མ་སྤི་དོ་ཀུ་ལ་ད། ཁྱེད་ད་མ་རེད། ང་ཚོ་ཨམ་ཆི་ལ་རེད་ད། ཨམ་ཆི། ཨམ་ཆི་རེད་ལ་ཡིན། ང་ཚོ་བེཆ་ག་ཅི་ཨམ་ཆི། ཁྱེད་རབ་ཅིག་ལ་ད། ཕི་ལིང་ཚོར་བ་ཅིག་ཤི་ད། ལོ་ཊི་སི་ལེན། ཤི་ད། འཚོ་བ་སྐྱིད་པོ་རུ་ཞིག་འདུག་ར། རྒྱུན་རིང་པོ་སེམས་ལ་ར། སེམས་པ་ཡང་སྐྱིད་པོ་རུ་ཞིག་འདུག་སྐྱིད་པོ་ད་སེམས་མོ་ང་ཚོ་ཡོད་མ་ར་ད་དེ་ལ། ཨ་ཡེ་སེམས་པ་འཚོ་བ་འགྲོ་ཞིག་ཟེར་ད་ག་འདི་རེད། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ད་རིང་སེམས་པ་དཔེ་སྐྱིད་པོ་འདུག་ཡ། སློབ་གྲྭ་རྙིང་པ་ལས་དེ་ད་འགྲམ་དེ་དེ་ད་ཨོ་སི་གོར་གུ་ད་ལས། ཨོ་ཚང་ལ་ལ་འགྲོ་ར་ཡོད་ད་འགྲོ་ར་འགྲོ་ར་ཟ་ཁང་ཡོད་ད་འགྲོ་ར་ཚང་ལ་ལྟ་དེ་ཡིན་མེད་ད་ཤུ་ལ་ཞུ་དེ་ཡིན་ན་འགྲོ་ར་ཀེ་ཧྥེ་ཡོད་རེད་ལ་ཡིན་ཚང་ལ། ཚང་ཕི་རུ་ནང་ཞེ་དྲག་བྱུང་། གྲོ་མ་ཁྱི་འཚོ་བ་ཤི་ད། འཚོ་བ་ག་རེ་ཟེར། འཚོ་བ་བཏང་སྙོམས་རེད། གོལ་མེ་ཌལ་ལིསི་རེད་ད་མོ་གདོང་མཐོང་ཡོད། ང་ཚོ་ཊི་སི་ཡ་ཞིག་གོལ་མེ་ཌལ་ལིསི་རེད་ད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་ཚོ་དེ་ལོ་ཊི་སི་ལ་ཕལ་ཆེར་ལོ་ག་ཚོད་ཅིག་ནས་ལོ་10་12་རྗེས་ལ་ཡིན་གྱི་རེད་ང་ཚོ། ལོ་ཊི་སི་ལོ་ཊི་སི་རང་ཅག་ལས་ར་སྒྲིག་ཆས་རང་ཅག་གྱོན་རྒྱུ་འགྲོ་ཚོ་བ་གིས་རུ་བེ་ཤ་ང་ཚོ་གཉིས་རྩེད་རྒྱག་རྒྱུ། གར་ཧོ་སི་ཊེལ་འདི་ནས་ཡ་རྒྱུག་ཤར་ལོན་འགྲོ་རྒྱུ་སློབ་གྲྭ་དེ་ཚོ་ཨ་ནི་དེ་ང་ཚོ་ཌའི་ནིང་ཧོལ་འདི་བ་དེ་ལ། བའི་ཇིང་འགྲོ་རྩེད་རྒྱུ་ཚང་མ་ཚོ་བ་སྐྱེས་སོང་། ཨ་ནི་ད་རིང་དགེ་རྒན་ཚང་མ་ཐུག་ར། ཕྱོགས་གཅིག་ལྟ་ན་རྒན་ལགས་ཚང་མ་འདི་ཆ་ཞིག་ལོ་ཆུང་པོ་ཆགས་འདུག་ར། ང་ཚོ་མི་རྒན་ཆགས་དགེ་རྒན་གྱི་ཆེ་བོ་ཆགས་འོ་ཅི། འོ་འདི། ཡ། ཡ་ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། འདི་ཀུམ་པི་ལ་ཁ་ལག་སུ་དེ། ཨོ་སི་ཏེ། ལགས་སེ། འདི་ང་ཚོ་དགེ་རྒན། དགེ་ལགས། ཁ་ལག་ཨོ་སི་ཏེ། ཞིམ་པོ་དེ། ཨ་མ་བཀྲ་ཤིས་དེ། ཨ་མ་བཀྲ་ཤིས་ཁ་ལག་ཨོ་སི་ཏེ། ཁྲག་ཁྲག་དེ། ང་ཚོ་ཨ་མ་ལ་ཞིམ་པ་ནི་ངོ་ཚ་དེ་ཤི་ཨ་མ་ལ་ཨ་མ་ལ། དེ་ནོར་གྱི་ལ། གི་ལ། ཨོ་སི་ཏེ། ཁ་ལ། ཧའི་མ། ཨོ་སི་ཏེ་ཁ་ལ། ཨོ་སི་མ་རེད་སྐད་ཡག་པོ་འདུག་ཁ་ལ། ཡག་པོ་དེ། ལ། ད་རུ་བེ་ཤ་ལགས་ཁ་ལག་ག་འདྲ་འདུག་ཨ་མ་ཁྲག་ཁྲག་རེད། རུ་བེ་ཤ་གི་ཁ་ལག་དང་ལྟག་མོ་ཅི་ All credit to Vinod Rasoi. ག་རེ་ག་ལེ་ག་ལེ། Vinod Rasoi. ཨ་ནི་དེ་དྷ་རམ་ས་ལ་ལ་བཞུགས་མཁན་ཚང་མ་ལོ། ད་ད་ཁ་ལག་ཟ་ཤིང་མ་རེད་སྤུ་གུ་ཆུང་ཆུང་ཡོད། ཨ་ནི་དྷ་རམ་ས་ལ་ལ་བསྡད་མཁན་ཚང་མ་ཨ་ནི་གལ་སྲིད་ཁ་ལག་རྒྱ་གར་ཁ་ལག་ཞིམ་པོ་ཟ་མཁན་བྱུང་ཡོད་ན། ཨ་ནི་བི་ནོད་ར་སོ་ཡི། ཨ་ནི་ཀེ་ཊ་རིང་སར་བིས་བྱེད་དགོས་ཡོད་ན་འདི་རུ་བེ་ཤ་ལགས་ལ་འབྲེལ་བ་བྱེད་རོགས་གནང་། ཡི་གུམ་བི་ལ། གཅིག་གསུངས་ན། གཅིག་གསུངས་ན། མ་བཅུག་མ་བཅུག་གཅིག་གསུངས་དང་གཅིག་གསུངས་དང་གི་གུམ། གཅིག་གསུངས་དང་གཅིག་གསུངས་དང་སྤུ་གུ་ཚོ་ལ་གཅིག་གསུངས་དང་། མ་རེད་སྤུ་གུ་ཚོ་ལ་ངའི་གེ་མེད། གཅིག་གསུངས་དང་། ཚིག་རྐང་གཉིས། དེ་གུམ་པ་ལ་བུའི་ནང་ལ་རྐང་ཚིག་གཉིས། མ་འདོན་མ་འདོན་མ་འདོན། དགེ་ལ་ངོ་ཚ་དགེ་དབང་ཕྱུག་ལ་གཅིག་གསུང་ཡས་ཡོད་ས། ད་སློབ་ཕྲུག་ཟུར་པ་རྣམས་ལ་དེ་རིང་གི་ཨ་ནི་ཞལ་ལག་ང་ཚོ་གི་རྡ་ཤོད་སློབ་གྲྭའི་ལས་བྱེད་ཚོ་ཡིན། ད་ལྟ་དེ་དངོས་སུ་ཨ་ནི་ང་རང་ཚོའི་རྡ་ཤོད་སློབ་གྲྭའི་སློབ་ཕྲུག་ཟུར་པ་ཁོང་ཚོ་བཞི་ལྔ་དུས་ཕེབས་ཤག་ཁོང་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་རྣམ་པ་ཚོ་ཡིན་ན་ཡང་ག་དུས་དུས་ཚོད་ཁོམ་པ་ཡིན་ན་ཨ་ནི་ཅིག་ང་སློབ་གྲྭའི་ནང་ལ་ཨ་ནི་སྐོར་གཡེང་ལ་ཕེབས་རོགས་གནང་ཞེས་ཞུ་ཡས་ཡིན། ཐུགས་རྗེ་ཆེ། ཨ་ནི་ལྕགས་པོ་གནང་རོགས་གནང་ཞུ། དགེ་གུམ་པ་ལ་གཅིག་གཅིག་གཅིག་དགེ་གུམ་པ་ལ་གཅིག་གསུངས་ན། དེ་ཡིན་ན། དགེ་གུམ་པ་ལ་གཅིག་གསུངས་ན། འདི་མེད་ལ། གཅིག་གསུངས་ན། ད་བར་དགེ་ལ་ཐེ་ནི་ཐེ་ས་གཅིག་གསུངས་ན། དགེ་ལ་གཅིག་དགེ་ལ་གཅིག་གསུངས། གང་ན། དགེ་ལ་གཅིག་གསུངས་ན། ད་ནི་ལབ་ར། བེ་ཇི་ག་ཚོད་རེད་སྐབས། ང་བེ་ཇི་2010། 2010་མ་རེད་ད། 2010་མ་རེད་ད་སྐབས་ག་ཚོད་རེད། ལ། 20་ག་ཚོད་རེད། 18་རེད། མ་རེད་ང་2010་ཐོན་རྒྱུ། 21st batch. མང་ཤོས་ག་དྲན་གྱི་འདུག་འདི་ལ་མང་ཤོས་ག་དྲན་གྱི། མང་ཤོས་ང་བོད་ཡིག་ཚོགས་ཐེངས་ཡི་གེ་ལབ་དུས་སོང་མང་ཤོས་དྲན་གྱི་འདུག་ང་ཚོ་རྒན་ཀུན་འཕེལ་ལགས་ཀྱི་མང་ཤོས་ཅིག་དྲན་གྱི་འདུག་ད། ང་ལ་ཡ་མ་ར། ཀི་ལ་ཀི་ལེ་ཅི་ལེ། ང་ཚོ་སློབ་ཚན་ལབ་ཀི་ལབ་ཀི་ལེ་ཅི་ལེ་རྐུབ་བཀྱག་ང་འདི་ཡ། སུ་པར་མི་རེད། ཨོ་སུ་ལ་འདི་ཡ། རྒན་ལགས་ང་ཚོ་གཅིག་གསུངས་དང་ད་སློབ་ཕྲུག་ཚོ་ལ། ད་དེ་རིང་རྡ་ཤོད་བོད་ཁྱིམ་གྱི་སློབ་ཟུར་སྐབས་21པའི་ཨ་ནི་བསླབ་པ་མཐར་སོན་པའི་སློབ་ཕྲུག་ཚོས་ད་དངོས་གནས་རྡ་ཤོད་ཀྱི་ལས་བྱེད་ཚོ་ལ་དམིགས་བསལ་གྱི་ད་རེས་གོ་སྐབས་འདི་དང་བསྟུན་བྱས་ད་ང་ཚོ་རྡ་ཤོད་སློབ་གྲྭའི་གི་འདི་གནས་སྟངས་འདི་ག་ལེ་ག་ལེ་འགྱུར་བ་འགྲོ་བཞིན་པའི་སྐབས་ལ། ཁོ་རང་ཚོས་ཀྱི་དང་དུ་བླངས་བྱས་ཨ་ནི་སྔོན་མ་འདི་ནས་དགེ་རྒན་མང་པོ་ཅིག་གིས་ཨ་ནི་སྐབས་དེ་དུས་སློབ་སྦྱོང་བསླབ་གནང་བྱས་ད་འདི་གི་ག་ལ་བ་ད་རྗེས་དྲན་ཟེར་ན་མི་འདུག་དྲིན་ལན་ཟེར་ན་མི་འདུག་བཀའ་དྲིན་རྗེས་དྲན་ཟེར་ན་ཅིག་འདིའི་ཚུལ་དུ་ཨ་ནི་དེ་རིང་སྐབས་21གི་སློབ་ཟུར་ཚོས་ཀྱི་དེ་རིང་ཅིག་ཁྱེད་རང་ཚོ་གི་གྲོས་བསྡུར་བྱས་བྱས་དངུལ་ཅིག་བསྡུ་རུབ་བྱས་ནས་འདི་ཞལ་ལག་བཏང་གནང་བ་འདི་ལ་ཨ་ནི་ངའི་དགེ་རྒན་ལས་བྱེད་ཚང་མའི་ཚབ་ཞུས་ཏེ། ཐུགས་རྗེ་གནང་ཞུ་ཡ་ཡིན། ད་ག་ནང་བཞིན་གྱི་དེ་རིང་ཞལ་ལག་དེ་དངོས་གནས་ཞལ་ལག་མིང་ཙམ་མ་ཡིན་པ་དངོས་གནས་ཞལ་ལག་དཔེ་རྒྱས་ཐག་ཆོད་འདུག་པས། དཔེ་དྲང་དྲག་དངོས་གནས་ཡིན་ཡང་ནམ་རྒྱུན་ཡིན་ན་ང་ཚོ་ཅིག་སྤྲོ་སྐྱིད་ལབ་ན་ཅིག་བོད་པའི་གི་ཁ་ལག་བཟོ་འདྲ་བོ་དང་དེ་འདྲ་ད་རིང་དམིགས་བསལ་གྱི་དངོས་གནས་ཅིག་མ་འདྲ་འདྲ་བོ་ཚོར་བ་ཞིག་སླེབས་སོང་། ཞལ་ལག་དངོས་གནས་ཞིམ་པོ་ཞིག་བཏང་སོང་། ཡང་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་རྣམ་པ་ཚོ་ཨ་ནི། ད་ལྟ་ག་པར་བཞུགས་ཡོད་ནའི་རེད་བ། ཨ་ནི་ག་རེ་ཕྱག་ལས་གནང་གི་ཡོད་ན་ཡང་ཨ་ནི་ཚང་མས་དངོས་གནས་ཅིག་ག་ལ་བ་རེད་དོན་དག་འགྲུབ་པ་དང་བསམ་དོན་ཡིད་བཞིན་དུ་འགྲུབ་པའི་གི་སྨོན་འདུན་དང་བཅས་ཨ་ནི་ཚང་མས་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན། ག་པར་འགྲོ་ནའི་ད་ལྟ་ང་ཚོ་དེ་ཏོག་དབྱིབས་ནད་རིམས་འདི་ད་ལྟ་རྦད་ཁོ་རང་གཙང་དྲག་ཆགས་ཡོད་མ་རེད་དེ། ད་ཡིན་ནའི་ཡང་ད་ལྟའི་ད་ལ་མི་དེ་ཚོ་སྣང་མེད་བྱས་ནས་འདུག་སེ་ག་པར་ག་ས་ཕེབས་བསྡད་དུས་ཙམ་པ་ལ་འདིའི་ནང་ལ་སྣང་མེད་འགྲོ་བྱས་ཡང་ན་ཚ་དེ་འགོས་པ་ཡིན་ན་ཕྱིས་སུ་མ་འོངས་པ་ལ་དཀའ་ངལ་འཕྲད་དུས་ཆུང་ཆུང་ནས་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། རྗེས་མ་ཡང་སླར་ཡང་མཇལ་ཡོང་། དངོས་གནས་གང་མགྱོགས་མགྱོགས་མཇལ་ཐུབ་ཡ་གི་རེ་བ་དང་སྨོན་འདུན་ཡོད། ཐུགས་རྗེ་གནང་། འཛུམ་རྒྱག་རེད། ཨ་མ། ཕར། ར་སི་གུ་ལ། མཇུག་སྡོམ་རྒྱག་རེད་ཤག་མཇུག་སྡོམ་ཁ་བརྡ་གསར་པ་ནི་བྱས་རེད་ཤག་ཨ་ནི་དེ་རིང་གི་ང་ཚོ་ད་ལྟ་དེ་ཞལ་ལག་འདི་དང་འབྲེལ་བ་ཡོད་པའི་ད་ང་ལོ་རྒྱུས་ཟེར་བའི་གནས་ཚུལ་འདུག་ཟིན། བར་སྐབས་ཕལ་ཆེར་ད་བདུན་ཕྲག་གཉིས་གསུམ་ཉེ་འགྲོ་བ་ཅིག་ཡིན། ཨ་ནི་ཨ་ད་ང་རང་ཚོའི་སློབ་ཕྲུག་ཟུར་པ་རུ་པེཤ་ཀུ་མར་གྱིས་ད་ལྟ་ང་ཐེངས་མ་གཅིག་ཐུག་གནང་བྱས། ཁོ་ཚོ་གི་ད་སློབ་ཕྲུག་ཟུར་པ་ད་རུ་པེཤ་ཀུ་མར་གཙོས་པའི་གི་ད་ཁོ་རང་ཚོ་ཁག་ཅིག་ཨ་ནི་བསམ་བློའི་ནང་ལོགས་ལ་ད་ང་རང་ཚོ་རྡ་ཤོད་སློབ་གྲྭ་འདིའི་ནང་ལོགས་ནས་ད་ལས་བྱེད་མང་པོ་ཅིག་ཨ་ནི་ཕྱི་ལོགས་ལ་ད་གནས་སྤོས་འདུག་ཕེབས་ཡས་ཀྱི་ད་དེ་འདྲའི་དུས་ཚོད་ཅིག་ཤར་འདུག་དེ་འདྲའི་སོང་ཙང་ཨ་ནི་ང་ཚོའི་གི་ངོས་ནས་ད་ཐུགས་རྗེ་ཆེ་ཞེས་ཞུ་ཡས་ལ་ཨ་ནི་ཁོང་ཚོས་ཅིག་ཞལ་ལག་ཅིག་འདུག་བཏང་འདོད་ཡོད་གསུངས་འདུག་ད་དུས་ཚོད་ག་འདྲས་ཅིག་རྒྱག་གི་རེད་ཅེས། ད་དེ་འདྲས་ཅིག་ད་བདུན་ཕྲག་གཉིས་གསུམ་སྔོན་ལ་དེ་འདྲས་གསུངས། ད་ང་དུས་ཚོད་ཏན་ཏན་ཅིག་ད་གཏན་འཁེལ་ཐུབ་མ་སོང་། ད་ཡིན་ནའི་འདུག་བསམ་ད་ད་གང་ལྟར་ང་ཚོ་ད་ཡོངས་གྲགས་ཀྱི་ཨ་ནི་སྤྱི་ཟླ་3པའི་ཚེས་8ལ་ད་ལས་བྱེད་ཚང་མ་ཚོ་ཚང་འཛོམས་བྱེད་དགོས་ཡས་ཀྱི་དུས་ཚོད་ཅིག་རང་བཞིན་གྱིས་གཏན་འབེབས་ཡོད་ཙང་། ད་དེའི་སྐབས་དེ་ཨ་ནི་ཚང་མ་ལོ་ག་ཚོད་ད་ཐུབ་ཐུབ་ཅིག་ད་མང་ཤོས་འདྲ་བོ་དེ་སྐབས་དེ་འཛོམས་ཀྱི་རེད་བསམ་བྱས། ཨ་ནི་དེ་རིང་གི་དུས་ཚོད་འདུག་ཅེས་ཨ་ནི་གཏན་འཁེལ་བ་རེད། དེ་ནས་སྟབས་མ་ལེགས་པ་གཅིག་ལ་ང་རང་ཚོ་ད་ལྟ་ཨ་མ་ལགས་བཞི་ད་བོད་ཁྱིམ་ཐོག་ཁ་ལ་འདུག་གནས་སྤོས་རེད་དེ། ཨ་ནི་ཁ་སང་ཨ་ནི་ང་ཚོ་བོད་ཁྱིམ་ཐོག་ཁ་གི་དབུ་འཛིན་གྱིས་ཨ་ནི་ཨ་མ་ལགས་ཚོ་དེ་རིང་ཡར་ཡིན་གཅིག་མིན་འབྱོར་བ་བྱེད་རོགས་བྱེད་ཟེར་དེ་འདྲས་ཅིག་བཀའ་ཕེབས་པ་སོང་ཙང་། ཨ་ནི་ཨ་མ་ལགས་ཚོ་དེ་དེ་རིང་ཞལ་ལག་དེ་ཕེབས་ཐུབ་མ་སོང་། ད་ཡིན་པ་ཡིན་ནའི་ཡང་ད་ང་ཚོ་གང་ལྟར་སློབ་ཕྲུག་ཟུར་པ་རྣམ་པ་ཚོས་ད་དེ་ནས་ཕར་ཐོན་རྗེས་ལོ་ག་ལ་གང་འཚམ་ཅིག་ཕྱིན་བཞག་ཡིན་པ་ཡིན་ན་ཡང་ད་རྡ་ཤོད་སློབ་གྲྭ་འདི་ད་དུང་ཡིན་ནའི་ཁོ་རང་ཚོ་གི་སེམས་ནང་ལ་དུ་ཡོད་བསྡད་པ་ཅིག་རེད་བ། ཨ་ནི་དེ་སླེབས་དུས་ཡིན་ན་ཅིག་སླེབས་པ་དང་ལམ་སང་ད་སྔོན་མའི་གི་ད་ག་རེ་ཟེར་ང་ཚོ་མ་སིལ་མ་སོང་ནས་ཆ་ཚང་གསལ་པོ་ཞེ་པོ་ཅིག་མཐོང་གི་འདུག་དེ་འདྲ་གསུང་གི་འདུག་བ། གང་ལྟར་ད་ང་ཚོ་རྡ་ཤོད་སློབ་གྲྭ་ཟེར་ཡས་ཀྱི་ད་སློབ་གྲྭ་འདི་ཁོ་ཅིག་ག་ཚོད་བར་གནས་ཀྱི་ཡོད་ན་མེད་ན། གང་ལྟར་འདི་ནས་འདི་དང་འབྲེལ་བ་ཡོད་པའི་གི་ད་སློབ་ཕྲུག་ཟུར་པ་རེད། ལས་བྱེད་རེད། སུ་འདྲ་ཅིག་མེད་ནས་གང་ལྟར་དེ་བག་ཆགས་བཟང་པོ་ཅིག་ཁོ་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་ཙང་། འདི་ག་དུས་ནས་སེམས་ལ་འདུག་སེ་དྲན་བསྡད་ཡ་ཅིག་རེད། འདི་དྲན་གྱི་ཡོད་པ་དེ་ང་རང་ཚོ་ད་སློབ་ཕྲུག་ཟུར་པ་རྣམ་གྲངས་རབ་དང་རིམ་པ་འདི་སྔོན་ལ་ཡང་སློབ་ཕྲུག་ཟུར་པ་ཁག་ཅིག་དེ་ཕེབས་བྱས་ང་ཚོ་ལ་ཞལ་ལག་འདུག་བཏང་བྱས་དེ་ཚོ་ད་ལྟ་སེམས་ནང་དྲན་པ་ཙམ་མ་ཡིན་པའི་གི་ད་དངོས་སུ་དྲན་གྱི་ཡོད་པའི་གི་རྣམ་པ་མ་ཅིག་གར་སོགས་ད་ཕྱི་ལ་མར་ཐོན་དེ་རང་བཞིན་གྱི་ཆགས་བསྡད་ཀྱི་ཡོད་ཙང་ཨ་ནི་གང་ལྟར་ད་རིང་དེ་ཁོ་རང་ཚོ་གི་དུས་ཚོད་བཏོན་གནང་བྱས་རེད་བ། ཨ་ནི་དངུལ་ཡང་ག་ལ་གང་འཚམ་ཅིག་ད་སློབ་ཕྲུག་ཟུར་པ་གཞན་པ་ཚོའི་མཉམ་དུ་རེད་བ་འབྲེལ་བ་གནང་བྱས་ཨ་ནི་ག་ལ་གང་འཚམ་ཅིག་བསྡུ་སྒྲུབ་གནང་བྱས་འདི་ཡང་ད་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་གང་ལྟར་ཁོ་རང་ཚོ་ཞལ་ལག་ཅིག་བཏང་ཐུབ་པ་ཅིག་འདུག་སེ་གནང་བྱས་དེ་རིང་འདུག་ཞལ་ལག་དངོས་གནས་དྲང་གནས་གྲ་རྒྱས་པོ་ཞེ་དྲག་འདུག་སེ་བཏང་གནང་སོང་། དེ་འདྲ་སོང་ཙང་ང་ཚོ་ལས་བྱེད་ཚང་མས་ཀྱི་ཚབ་ཞུས་ཏེ་ཨ་ནི་སློབ་ཕྲུག་ཟུར་པ་རྣམ་པ་ཚོ་ལ་ཨ་ནི་ཐུགས་རྗེ་ཆེ་གནང་ཞེས་ཞུ་ཡས་ཡིན། ཨ་ནི་ཅིག་མ་འོངས་པ་ལ་ཨ་ནི་སློབ་ཕྲུག་ཟུར་པ་ཚོ་ད་ལྟ་ག་པར་གནས་བསྡད་ཡོད་ན་རེད། ད་ལྟ་ཨ་ནི་ཅིག་སོ་སོ་སོ་གི་མི་ཚེ་གི་མདུན་ལམ་གྱི་ཐོག་ནས་ཅིག་ཕྱག་ལས་འདྲ་མི་འདྲ་མང་པོ་ཞིག་གནང་བསྡད་ཀྱི་ཡོད་ཀྱི་རེད། དེ་ཚོ་ཡིན་ན་མུ་མཐུད་བྱས་ཨ་ནི་ལམ་ལྷོང་ཡོང་ཡས་དང་། ཨ་ནི་ད་ལྟའི་གནས་སྐབས་དེར་ང་ཚོ་ཚང་མ་ལོ་ད་མྱངས་བསྡད་ཡས་ཀྱི་ཨ་ནི་ཏོག་དབྱིབས་གཉན་རིམས་ཀྱི་ད་ན་ཚ་དེ་ཅིག་མཚམས་ཅིག་ལ་ཆེན་པོ་ཆགས་དང་ཆུང་ཆུང་ཆགས་པ་གང་ལྟར་དེ་ཚོའི་གི་གདོང་ལེན་དེ་ང་ཚོ་ཚང་མ་བྱེད་དགོས་ཀྱི་རེད། ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ངས་ཅིག་ག་སོགས་དེ་འདྲའི་གི་ང་རང་ཚོ་ད་སློབ་ཕྲུག་ཟུར་པ་རེད། ད་ག་ནང་བཞིན་ལས་བྱེད་རེད། དེ་འདྲའི་ཅིག་ནད་འདི་ན་བའི་ཐོག་ནས་ཨ་ནི་ཅིག་ག་སོགས་ད་འདས་གྲོངས་ཕྱིན་པ་སོགས་འདྲ་དེ་འདྲའི་གནས་ཚུལ་ཅིག་ང་ནི་ཞིག་གོ་མ་སོང་། དེ་ཚོ་ཚང་མ་དངོས་གནས་ཡག་པོ་ཞེ་དྲག་རེད། ད་དུང་ཡིན་ན་མུ་མཐུད་ནས་ཨ་ནི་སྨོན་ལམ་ད་ག་རང་ང་ཚོ་རྒྱབ་དགོས་ཡ་ཅིག་རེད། ང་ཚང་མ་ཡང་བསྐྱར་དེ་རིང་གཅིག་པོ་མ་ཡིན་པའི་མ་འོངས་པ་ལ་ཡིན་ནའི་ང་ཚོ་ཚང་མ་ཡང་བསྐྱར་ཚང་འཛོམས་བྱེད་ཡས་ཀྱི་དུས་ཚོད་ཅིག་ཏན་ཏན་ཤར་གྱི་རེད། འདི་ཚོ་ཡིན་ནའི་ང་ཚོ་སྨོན་ལམ་རྒྱབ་བྱས་ད་ལྟ་ང་ཚོ་ཚང་མ་ལོ་ཡང་བསྐྱར་ཚང་འཛོམས་ཡོང་ཡས་ཀྱི་དུས་ཚོད་ཤར་བའི་གི་རེ་བ་འདུག་བྱེད་ཀྱི་ཡོད། ཨ་ནི་ཡང་བསྐྱར་ཐུགས་རྗེ་ཆེ་གནང་ཟེར་བྱས་སློབ་ཕྲུག་ཟུར་པ་རྣམ་པ་དེ་ཕེབས་མཁན་ཁོ་ཚོ་བཞི་ལྔ་བཞི་ལྔ་འདུག་ཕེབས་གནང་ཤག་ཁོ་རང་ཚོའི་སྐུ་ཚབ་རང་མཚོན་གྱི་ཡོད། འདི་ཙང་ད་ཐུགས་རྗེ་ཆེ་ཟེར་ང་ཚོ་ད་གཞན་པ་གས་ཕུལ་ཡས་མི་འདུག་ནི་ང་རང་ཚོ་གི་ད་ཕུལ་ཡས་ཡིན། ཨ་ནི་བཞེས་རོགས་གནང་ཞུ་ཡིན། ཁྱེད་རང་མཱ་སི་ཀི་དང་། ཨ་ནི་ཨ་ད་དམིགས་བསལ་ཁོ་རང་ཚོ་ད་ཁ་ཤས་ཀྱི་ཚང་མ་ད་ཁྱེད་རང་ཚོ་ད་ཡོན་ཏན་ད་ཁོང་ཚོ་ད་ལྟ་ག་རེ་གནང་གི་ཡོད་མེད་དམིགས་བསལ་བཤད་མ་སོང་། ཁྱེད་རང་ཚོ་ཡང་སོ་སོ་སོ་གི། ཨ་ནི་དང་པོ་དེ་ཚང་མ་ལོ་ལ་དགོང་དྲོ་བདེ་ལེགས། ཨ་ནི་དེ་ནས་ང་ཚོའི་གི་ཨེགས་སི་ཊུ་ཌེན་ཊི་2010གི་བེ་ཆི་རེད། ཨ་ནི་ད་ཁོང་ཚོ་གི་ང་ཀི་ལཱ་སི་ཊི་ཅར་ཡིན་སྔོན་མ། རུ་པེཤ་ཀུ་མར། མཁྱེན་རབ། སྒྲོལ་མ། ཨ་ནི་སྒྲོལ་མ། ཨ་ནི་ད་དུང་མང་པོ་བྱོས་རེད། ཁོང་ཚོ་གསུམ་ད་ལྟ་བསྡད་ཡོད་རྒྱུ་ང་ཀི་ལཱ་སི་ཊི་ཅར་ཡིན་རེད། ཨ་ནི་ང་ཚོ་ཡག་པོ་དཔེ་དྲན་གྱི་འདུག་སྔོན་མ་ནས་ང་ཚོ་ཏུ་རུན་ལ་འགྲོ་ཡ་ཡོད་རེད། ཏུ་རུན་ལ་འགྲོ་དུས་དགོང་དག་ད་ང་ཚོ་ཌྲའི་ར་ཤན་འདི་སྤྲད། འདི་སིན་འདི་ང་བཅས་བརྗེད་མི་འདུག་དེ་ལ་སྤུ་གུ་སྐད་བཏང་ར་ཤན་སྤྲད། དེ་ནས་སྤུ་གུ་ཕྱེད་ཀ་ཤོ་པིང་འགྲོ་བྱེད་ཀྱི་རེད། ཨ་མ་གཅིག་ཟིང་ཆ་འདི་བསླངས་རེད། སང་ཉིན་དེ་ང་ཚོ་ཊེ་ཀིང་ཡར་འགྲོ་དུས་ང་བུ་མོ་དེ་གའི་ཁྲིད་ནས་ལཱ་སི་ལཱ་སི་རེད། དེ་བུ་དེ་གཉིད་སླེབས་འགྲོ་རེད། དེ་ནས་སི་ཊི་རྒྱ་རི་རྒྱ་མཚན་རེད་རོ། མཇིང་པ་ལ་སི་ཊི་ཞིག་བཏགས་ཡོད། ཏིར་ཏིར་ལ་སི་ཊི་རྒྱ་རི། ཨ་ནི་བུ་དེ་ག་རྒྱུག་འོར་ཅ་ལག་ལེན་རོགས་བྱས་ནས། ད་འདི་སིན་འདི་དཔེ་ཡག་པོ་དྲན་གྱི་འདུག་ཨ་ནི་གཉིས་པ་དེ་ལ་ཁོང་ཚོའི་གི་བེ་ཆི་ནང་ལ་བསྟན་འཛིན་དཔལ་ལྡན་ཧེཌ་བོའི་རེད། ལོ་ཝར་ཊི་སི་ཝི་དུས་དུས། ཨ་ནི་བསྟན་འཛིན་རྡོ་རྗེ། ཨ་ནི་བཀྲ་ཤིས་སྐལ་ལྡན། ཚེ་རིང་སྐལ་ལྡན། སྐལ་བཟང་ནོར་བུ། ད་འདི་གས་ང་སྤུ་གུ་གཞན་པ་དྲན་གྱི་མི་འདུག་ད་ཁོང་ཚོ་མང་ཤོས་དྲན་གྱི་འདུག་ག་ལ་ན་རྟག་པར་ཁོང་ཚོ་མཉམ་དུ་ཐུག་འདི་གས་ག་དུས་ན། བྱས་ཙང་འདི་བེ་ཆི་སླེབས་དང་ང་ལབ་སང་ལ་ཡིན། བཀྲ་ཤིས་སྐལ་ལྡན་དང་ཚེ་སྐལ་ལྡན་འདི་གས་རང་གི་ཆོས་བཟང་ཆོས་བཟང་ཡོད། བྱས་ཙང་ད་དཔེ་སྐྱིད་པོ་བྱུང་སོང་། འོ་ནས་ཨ་ནི་ཕྱོགས་གཅིག་ནས་ད་ང་ཚོ་ལོ་ཝར་ཊི་སི་ཝི་ལོ་ཝར་ཊི་སི་ཝི་ད་ལོ་མཐའ་མ་འདྲ་བོ་ཅིག་རེད། ཨ་ནི་སེམས་པ་ཡང་དཔེ་སྐྱོ་བོ་འདུག་ར། འོ་ནས་སྔོན་མ་ཁོང་ཚོ་བེ་ཆི་སྐབས་ལ་ཡིན་པ་ང་རང་ཚོ་གུ་རུབ་པར་རྒྱག་དུས་བྱས་ཙང་ར་སྐྱིད་པོ་དཔེ་བྱུང་སོང་། ཨ་ནི་མཉམ་དུ་ལ་ཡིན་ད་ལོ་མཐའ་མ་དེ་ཙམ་ལ་འོ་ནས་སློབ་གྲྭ་དེ་ནང་ལ་ང་རང་འདྲ་བོ་བྱུང་ན་ད་ལས་ཀ་དང་པོ་བྱེད་པ་ནས་ཕྱིན་ད་ད་ལྟ་བར་དུ་ལོ་29ལས་ཀ་བྱས་སྐྱིད་པོ་དཔེ་བྱུང་སོང་ར། འོ་ནས་ ང་རང་མི་ཚེ་ནང་ལས་ཀ་བྱེད་པ་དང་ཤོས་ཁོ་ར་འདི་ནས་འགོ་བཙུགས་ཡིན། ཨ་ནི་འདི་ནས་ད་དེ་ལ་ཨེཊ་ལིསཊ་ལོ་30་ད་བྱེད་ཐུབ་ན་བསམ་སོང་ར། དེ་ཡིན་ན་ད་ཁ་ཕྱོགས་ད་སློབ་གྲྭ་སྒོ་རྒྱག་ལན་བྱས་མི་འདུག་ཨ་ནི་ག་ལ་ད་སེམས་པ་ཡང་སྐྱོ་བོ་འདུག་ཨ་ནི་མཉམ་དུ་ལ། ཚང་མ་ལོ་ཐུགས་རྗེ་ཆེ་གནང་ལ་ཡང་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཨེགས་སི་ཊུ་ཌེན་ཊི་ཡོད་མཁན་ཚང་མ་ལོ་ཐུགས་རྗེ་ཆེ་གནང་། དེ་བདེ་ཤེས་རང་ག་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ལས་བྱེད་ཚང་མའི་ཚབ་ཞུ་ནས་once again thank you very much. ཨ་ནི་བཱའི་བཱའི། ཚང་མ་ལོ་ག་བ་འགྲོ་ནའི་སྐུ་མཁྱེན། ཁྱེད་རང་ཚོ་ག་བ་ང་ཚོའི་སྤུ་གུ་ག་བ་ཡིན་ནའི་བྱ་བ་ལམ་འགྲོ་ཡོང་བ་དང་དངོས་གནས་ཚང་མ་ག་དུས་ནས་སྨོན་ལམ་རྒྱག་གི་ཡོད། ང་རང་ཚོ་རྡ་ཤོད་སློབ་གྲྭ་དེ་ཡག་པོ་ཡོང་ཡ་ད་བྱས་ནས་དངོས་གནས་དཔེ་བཀའ་དྲིན་ཆེན་པོ་ཡོད་རེད་བ་སློབ་གྲྭ། བྱས་ཙང་ད་ཞེ་དྲག་ཞེ་དྲག་ལབ་ཡ་མི་འདུག་ར། ཐུགས་རྗེ་ཆེ་གནང་ཚང་མ་ལ། Thank you so much. Thank you. ཚང་མ་ལོ་ལ་དགོང་དྲོ་བདེ་ལེགས། ཨ་ནི་དེ་རིང་དེ་ང་ཚོའི་གི་སློབ་ཕྲུག་ཟུར་པ་ཁ་ཤས་ཤིག་ཕེབས་འདུག་ཨ་ནི་ཁོང་ཚོ་ལ་དགོང་དྲོ་བདེ་ལེགས་བྱས། ཨ་ནི་ཐུགས་རྗེ་གནང་ཞུ་ཡས་ཡིན། དེ་རིང་ཞལ་ལག་འདི་དཔེ་ཞིམ་པོ་བྱུང་སོང་། ཨ་ནི་ང་ཚོ་ཚང་མ་ཡང་དེ་སྒོ་ནས་གཅིག་འཛོམས་བྱས་ར་དེ་འདྲའི་སློབ་ཕྲུག་མཉམ་དུ་ཡང་འདི་ཚོར་བ་ལོགས་ཀ་ཞིག་འདུག་ར། དམིགས་བསལ་གྱི་ད་ལྟ་ད་ང་ཚོ་ལས་མཐའ་མ་ཡིན་དུས་ར་སློབ་གྲྭ་ནང་ལོགས་ལ། ད་ང་ད་ལྟ་དེ་ཞུ་ཡས་དེ་དམིགས་བསལ་གྱི་ར་ང་ཚོ་ད་ནད་ཡམས་དེ་སྐབས་ལ་དུས་ཚོད་དེའི་སྐབས་ལ་ང་ཚོ་སློབ་ཕྲུག་ཟུར་པ་ཚོ་གི་རྒྱབ་སྐྱོར་དཔེ་ཡག་པོ་བསླབས་སོང་ར། ཨ་ནི་སློབ་ཕྲུག་ཟུར་པ་ང་ཚོའི་གི་དེ་མགོ་ན་ད་ང་ཚོ་ད་ལྟ་སློབ་གྲྭ་ནང་ལ་ལས་བྱེད་ནང་ལོགས་ལ་སློབ་ཕྲུག་ཟུར་པ་ང་ཚོ་ཁ་ཤས་ཅིག་འདི་ཡོད་རེད་བ། ཨ་ནི་ང་ཚོ་སློབ་ཕྲུག་ཨ་ནི་སློབ་སྤྱི་གིས་དེ་འདྲས་གོ་སྒྲིག་གནང་ནས་རེད་བ། ཨ་ནི་ང་ཚོ་ལ་དེ་འདྲས་ག་ལབ་དགོས་རེད། ད་ང་ཚོ་སློབ་ཕྲུག་ཟུར་པ་ལས་བྱེད་ནང་ཡོད་རྒྱུ་དེ་གིས་ཨ་ནི་སློབ་ཕྲུག་ཟུར་པ་གཞན་པ་མཉམ་དུ་འབྲེལ་བ་གནང་ན་ཨ་ནི་འདི་ཡག་པོ་ཡོད་རེད་གསུངས། ཨ་ནི་ང་ཚོས་འོ་འདི་སྔོན་མ་ནས་བསམ་གྱི་ཡོད། ཨ་ནི་ད་འདི་འདྲས་ལྷག་སོང་ལབ་ཡོད་རེད་བ། ཨ་ནི་དེ་ནས་ང་ཚོའི་ག་རེ་ཟ་རྒན་འཇམ་དཔལ་ལགས་བྱས། ཕུན་ཚོགས་སྒྲོལ་དཀར་ལགས་བྱས། ང་བྱས། ཨ་ནི་ང་ཚོའི་གི་ཨརཊ་གི་ལ་སློབ་ཕྲུག་ཟུར་པ་དང་མ་རེད་དེ་ཁོ་རང་བོད་ཕྲུག་ཁྱིམ་སྡེ་ནས་ད་ཐོན་རྒྱུ་རེད། ཨ་ནི་རྒན་ལགས་ཁོ་རང་གིས་དཔེ་རྒྱབ་སྐྱོར་ཡག་པོ་གནང་ཡོད་རེད། ང་ཚོ་རོགས་པ་ཡག་པོ་དཔེ་བྱས་སོང་ར་འདི་ལ། བྱས་ཙང་ང་ཚོ་འོ་འདུག་བྱས་ནས་སློབ་ཕྲུག་ཟུར་པ་མཉམ་དུ་འབྲེལ་བ་དེ་ནད་ཡམས་སྐབས་ལ་འབྲེལ་བ་དཔེ་ཡག་པོ་བྱུང་སོང་། ཨ་ནི་ཝ་ཊི་སི་ཨེབ་གུ་རུབ་དང་དེ་འདྲ་བཟོས་ཡིན། ཨ་ནི་བེ་ཆི་ཁ་ཤས་ཅིག་གིས་ར་རེ་སི་པོན་སི་དཔེ་ཡག་པོ་སྤྲད་སོང་ར། ང་ཚོ་དཔེ་དགའ་བོ་བྱུང་སོང་ར། དེ་འདྲའི་ད་ང་ཚོ་ཨེ་འདྲ་འདྲ་བོ་ད་ག་ལབ་འབྲེལ་བ་བཟོ་ཐུབ་ཀྱི་རེད་བསམ་མ་སོང་། དང་པོ་ད་ཁག་པོ་བྱེད་ཀྱི་རེད་བསམ་སོང་ར། སྔོན་མ་ཐབས་ཤེས་ཏིས་བྱེད་དུས་དུས་འབྲེལ་བ་ཞེ་དྲག་བྱེད་ཐུབ་མ་སོང་ར། དེ་ནས་ཡང་ང་ཚོ་ཡང་བེ་ཆི་སྔོན་མ་ང་ཚོའི་དུས་ཚོད་སྐབས་ཀྱི་ཡང་བེ་ཆི་ཡང་གང་དེ་གའི་ཁ་ཤས་ཅིག་འབྲེལ་བ་བྱེད་ཐུབ་སོང་ར། ད་ཤུགས་ཆེ་ད་དེ་ནས་མ་བེ་ཆི་16་ཅིག་བྱས་ར། དེ་ནས་20། 21། 22། 23། 24། 25་དེ་གའི་གི་མུ་མཐུད་ནས་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་ར། ང་ཚོ་ལ་ད་ལྟ་ནད་ཡམས་སྐབས་ལ་ཁོང་ཚོས་ཀྱི་ཕ་ནས་ག་ལབ་ད་ཕྱི་རྒྱལ་ཁག་དང་རྒྱ་གར་དང་ད་ག་བ་ག་ས་ནས་ཨ་ནི་ཁོང་ཚོས་ཀྱི་ར་ཁོ་ར་བེ་ཆི་དེ་གའི་འགོ་ཁྲིད་སྤུ་གུ་གཉིས་གསུམ་གྱི་འགོ་ཁྲིད་ནས་དེ་འདྲས་དངུལ་དེ་གའི་བསྡུ་རུབ་བྱས་ནས་ང་ཚོ་ལ་དེ་འདྲས་བཏང་ཡོང་སོང་ར། ང་ད་ཤུགས་ཆེ་ད་ང་ལ་བཏང་རེད། ཨ་ནི་དེ་ནས་ཨ་ནི་རྒན་འཇམ་དཔལ་ལགས་དང་ཁོང་ཚོ་རྒན་ཕུན་ཚོགས་སྒྲོལ་དཀར་ལགས་ཁོང་ཚོ་མིང་ཐོག་ནས་ཁ་ཤས་ཁ་ཤས་བཏང་ཡོད་རེད། ང་ཚོ་དངུལ་དཔེ་ཡག་པོ་རག་སོང་ར་ད་ལྟ་དེ་ལ། ཨ་ནི་འདི་ད་ལྟ་དུས་ཚོད་དེ་ལ་ཨ་ནི་ནད་ཡམས་སྐབས་ལ་ང་ཚོ་དེ་སློབ་ཕྲུག་ཚང་མ་སློབ་གྲྭ་ལ་སླེབས་ཡོད་དུས་ད་ཚང་མ་དངངས་སྐྲག་དང་གཅིག་ཡོད་རེད། ད་འདི་སྐབས་ལ་ར་སེམས་ཁྲལ་བྱས། ཨ་ནི་འགྲོ་སོང་གཅིག་བཏང་ཆོག་ཆོག་དགོས་ཡོད་དུས་ར་དེ་འདྲའི་སྐབས་ལ་ཨ་ནི་གནས་པའི་སྐབས་ལ་ང་ཚོ་སློབ་ཕྲུག་ཟུར་པ་གིས་རོགས་པ་དཔེ་ཡག་པོ་གནང་སོང་། ང་རང་སེ་ར་དཔེ་དགའ་བོ་བྱུང་སོང་ར་འདི་སྐབས་ལ། ད་ད་འདོད་ང་ཚོ་དངུལ་ད་འདོད་ཏིས་ལྷག་བསྡད་ཡོད་ར། ཨ་ནི་ང་ཚོའི་གི་སྤུ་གུ་དེ་གས་ག་ལབ་དགོས་རེད། ཨོན་ལའིན་ཁྱིམ་ཚང་ནང་ལོགས་ལ་ཊི་ཝི་དང་ཊེབ་ལེཊ་དང་དེ་འདྲའི་ཚང་མ་ར་སློབ་ཕྲུག་ཟུར་པ་དངུལ་ནས་འགྲོ་སོང་བཏང་ང་ཚོའི་གི་དེ་གས་ཨོན་ལའིན་དེ་གས་ཚགས་ཚུད་པོ་དཔེ་ཡག་པོ་འགྲོ་རེད་ང་ཚོ་ལོ་གང་ཚ། ཨ་ནི་དེ་ནས་ང་ཚོའི་གི་སྨན་ཁང་འགྲོ་སོང་འོང་དེ་གས་ཡང་སྤུ་གུ་ལ་ར་དགོས་ཡ་དེ་གས་ག་རེ་ག་ལབ་དགོས་རེད་མ་སི་ཀ་ག་རེ་ཡིན་པ་ཡིན་ནའི་ང་ཚོའི་གི་ར་དེ་གས་ཚང་མ་འགྲོ་སོང་ང་ཚོའི་གི་དེ་ནས་དངུལ་དེ་ནས་བཏང་བ་རེད། འདི་ཨ་ནི་ད་དུང་དངུལ་ད་དུང་ཏིས་ཅིག་ལྷག་བསྡད་ཡོད། ང་ཚོས་འོ་འདི་སྤུ་གུ་དེ་གའི་འཕྲོད་བསྟེན་དང་སློབ་སྦྱོང་ཐོག་ལ་ཨ་ནི་དཔེ་མི་སྲིད་ཀྱི་ཕན་ཐོགས་སོང་། ཨ་ནི་ང་སྙིང་ཐག་པ་ནས་ར་ང་ཚོའི་ཚབ་ད་ལས་བྱེད་ཚང་མའི་ཚབ་ཞུས་ནས་སློབ་ཕྲུག་ཟུར་པ་རོགས་པ་གནང་མཁན་དེ་ག་ཚང་མ་ལོ་ལ་ཨ་ནི་ཐུགས་རྗེ་གནང་། ཨ་ནི་ད་དུང་མུ་མཐུད་ནས་ཨ་ནི་ག་རེ་རྡ་ཤོད་སློབ་གྲྭ་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། ད་སེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ཡོན་ཏན་རེད། བསྟན་འཛིན་ཡོན་ཏན་ཡིན་ར། ཨ་ནི་མང་ཆེ་བ་ང་ལ་མིང་འདོགས་འདི་ཡོན་ཏན་བན་ཏི་ལབ་རེད། འདི་ངའི་ཇུ་ནི་ཡར་བན་ཏི་རེད། ཨ་ནི་དགེ་རྒན་མང་ཆེ་བ་གིས་ད་ཁ་ལོ། ངའི་མིང་ལ་བསྟན་འཛིན་ཡོན་ཏན་བྱས་ཙང་ནི་ང་འདིར་ད་ཞེ་དྲག་ལས་ཀ་རུ་ད་བྱེད་མེད་ཡ། ཨ་མ་རོགས་པ་བྱེད་འདི་ཡོད། ཁ་ཆེ་ང་ཆེ་ཤོས་འགྲོ་ཡིན་ཙང་ཡོད་ར། ནི་འདི་གི་ང་ལ་ད་ཚོང་རྒྱག་ནི་ཨ་མ་རོགས་པ་བྱེད་འདི་ཡོད། ཨ་ནི་དབྱར་ཁ་ལ་ནི་ང་ད་ཨམ་ཆི་ཡེ་ཤི་ཐོན་ཏེ་སྨན་ཁང་ཡོད་ར། འོ་འདི་ལ་ནི་ང་ལས་ཀ་བྱེད་ཀྱི་ཡོད། དགུན་ཁ་ཚོང་རྒྱག་འགྲོ་འདྲ་འགྲོ་ཕྱིན་གྱི་ཡོད། ལ་ནི་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ལ། ཚེས་པ་6་པ་ལ་བཀྲ་ཤིས་བདེ་ལེགས་ལ་ཡང་ཚང་མ་ལ་ལ། ཨ་ནི་ངའི་མིང་ཚང་མ་མཁྱེན་གྱི་ཡོད་ཀྱི་རེད། ངའི་མིང་ལ་རུ་པེཤ་རེད། རུ་པེཤ་ཀུ་མར། ཊི་བེཊ་རུ་པེཤ། ཊི་བེཊ་ཀུ་མར། ཅོ་རུ་པེཤ་ལབ་འདི་བར་ད། ང་འདི་ང་ཆུང་ཆུང་ནས་ད་UKG་ནས་འདི་སློབ་གྲྭ་འདི་ལ་འཚར་ལོངས་བྱེད་ཀྱི་ཡོད་རེད། ཡང་འཛིན་གྲྭ་10་པ་བར་དུ། 11 12ཨ་པ་ཏི་སུ་རེད། 2010་ང་དང་མོ་བེ་ཆི་གཅིག་པ་རེད། ང་ཚོ་2010་འདི་ནས་ཐོན་གྱི་ཡོད་རེད། འདི་ནས་11 12་ཕར་འགྲོ། འདི་ནས་ང་ཚོ་ཀོ་ལེཇ་འདྲ་མི་འདྲ་ཐོན་རེད། ད་ད་ལྟའི་ཆ་ལ་ང་ཕྱག་ལས་འདི་ཨ་ནི་ཊི་པ་ལ་ང་ཚོ་ICICI བེང་ཡོད་རེད། འོ་འདི་ལ་ང་བེང་ལ་ལས་ཀ་བྱེད་ཡོད་ར། ང་ཨེ་སི་སི་ཊེན་ཊི་མེ་ནེ་ཇར་ཕར་ལ་ལས་ཀ་བྱེད་ཡོད་ར། ཨ་ནི་ད་རིང་འདི་ལ་ཨ་ནི་དཔེ་སྐྱིད་པོ་བྱུང་སོང་། དགེ་རྒན་ཚང་མ་དགེ་རྒན་ཁ་མང་ཆེ་གསར་པ་རེད་ཤག་ཡིན་ནའི་ང་ཚོ་ཨ་ཅིག་ད་ལྟ་གི་བསྟན་འཛིན་ཀརྨ་ལགས་ཀྱི་ནོར་སྐྱིད་ལགས་འཆི་མེད་ལགས་ཚང་མ་གི་ཀུན་འཕེལ་ལགས་ཚང་མ་ང་ཚོ་དཔེ་དྲན་གྱི་འདུག་ར། ད་ཁ་ལག་བར་ད་ང་ཚོ་འདི་ལས་འདི་ཚོར་བ་ར་མི་འདྲ་རེད་ཤག་ཡིན་ན་མེ་སི་དེ་ལ་སླེབས་ཡ་ཐེངས་མ་དང་པོ་ཡིན། ང་ཚོ་ལོ་ཊི་སི་ལ་ཡོད་དུས་ལ་མེ་སི་དེ་ལ་སླེབས་མ་མྱོང་ལ། ཡིན་ན་ད་རིང་ང་ཚོ་དགེ་རྒན་ཡང་ཁ་ལག་ཟ་ནས་དཔེ་ཡག་པོ་བྱུང་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལ་ཡིན། ད་ལྟ་རྡ་ཤོད་བོད་ཁྱིམ་གྱི་ཨ་ནི་སློབ་སྤྱི་གཙོས་པའི་དགེ་རྒན་ཚང་མ་ལ་འཚམས་འདྲི་དགོང་མོ་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་མིང་བསྟན་འཛིན་སྒྲོལ་མ་ཡིན། ཨ་ནི་དགེ་རྒན་རྙིང་པ་ད་མང་ཆེ་ངོ་ཤེས་ཀྱི་ཡོད་ར། དགེ་རྒན་ཚང་མ་ལ་ང་བསྟན་འཛིན་སྒྲོལ་མ། ཨ་ནི་2010་གི་བེ་ཆི་ཡིན་ཡ། 2010་ལ། ཨ་ནི་ད་ལྟ་ང་འགྲོ་ཡིན་ན་ད་ལྟ་དབུས་གཞུང་ལས་ཀ་བྱེད་ཡོད། ཨ་ནི་ད་ལྟ་ལས་ཀ་བྱེད་ནས་ཨ་ནི་ལོ་3་ཙམ་འགྲོ་འདུག་ཨ་ནི་ད་ལྟ་ང་ཧུན་སུར་ལ་ཨ་ནི་རྩིས་པ་ཡི་ལས་ཀ་བྱེད་ནས་བསྡད་དེ། ཨ་ནི་ང་ཐུགས་རྗེ་གནང་། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཚང་མ་མཇལ་བར་དཔེ་དགའ་བོ་བྱུང་སོང་། ཨ་ནི་ངའི་མིང་ལ་བསྟན་འཛིན་ཚེ་དབང་ཡིན། ཨ་ནི་ང་རང་ད་ལྟའི་ཆ་ལ་ཨ་ནི་བོད་པའི་གི་ལྟད་མོ་དེ་འདྲ་བཟོ་གི་ཡོད། ཨ་ནི་ལྟད་མོ་འཁྲབ་དེ་འདྲ་བྱེད། ཨེག་ཊིང་བྱེད། གཏམ་བརྗོད་འཁྲབ་ཀྱི་ལགས་སོ། འགྲོ་ར་འགྲོ་ར། ཨ་ནི་ཟ་ཁང་སིམ་དེ། ཚོང་ཡས་གི། བསྟན་འཛིན་ཚེ་དབང་ལགས་ནི་སྐད་ཆ་ཅིག་ཡོད་རེད་བ། ང་ཡང་འགྲོ་མ་མྱོང་། ཡིན་ནའི་ཁོ་རང་དེ་ག་སོ་བ་དེ་ཅིག་གི་ཅིག་སྡུག་པོ་ཞེ་དྲག་ཡོད་པ་དང་། ཨ་ནི་ག་སོ་བ་ད་མི་མང་པོ་དེ་ཕ་གིར་ག་སོ་དགའ་པོ་བྱེད་ཀྱི་ཡོད་པ་རྣམ་པ་འདུག་བྱས་ཙང་ཡང་ཕེབས་པ་ཡིན་ན་ཕེབས་ས་ས་ཆ་ག་བ་རེད། སྒམ་རུ། སྒམ་རུ་གི་སྐྱིད་པོ་མོར་འཇུ་བ། འདི་གི་ནང་ལོགས་འདི་ནས་ཡོད་རེད། གནས་ཆུང་ཧོ་སི་ཊེལ་འགྲོ་ས་འདི་ལམ་ཁ་བེད་མ་ཆོད་ཞིག་འདི་ནས་ཡང་ཏོག་ཙམ་ཕེབས་པ་སོང་། བྱས་ཙང་100%་ཕ་གིར་ང་ཚོ་ཁེ་ཕན་ཡག་པོ་ཡོད་གསུང་གི་འདུག་ཨ་ནི་ཕ་གིར་ཨ་ནི་སོ་སོ་གཞས་བཏང་ཡ་ཡོད་ན་བཏང་ཡ་ཡོད་ད་འདྲ་མི་འདྲ་མང་པོ་ཡོད་ས་རེད། ཅི་བྱ་ཡོད་ལགས། भैया, thank you. बहुत अच्छा बनाया था, thank you so much. Thank you. དགེ་རྒན་ཚང་མ་དཔེ་ཨི་མོ་ཤི་ནལ་ཆགས་ཤག་ད། ང་སེམས་པ་སྐྱིད་པོ་བྱས་མི་འདུག་དགེ་རྒན་ཚང་མ་ཐུག་ད། ལོ་ཊི་སི་ཕའི་ནལ་ལི་ཁ་ཐོར་བ་ལ་སྐྱིད་པོ་བྱས་མི་འདུག་མི་ཚང་མ་དཔེ་ཨི་མོ་ཤི་ནལ་ཆགས་ཤག་གུ་རུབ་ཕོ་ཊོ་ཅིག་རྒྱག་ཡོད། ཚང་མ་ཨི་མོ་ཤི་ནལ་ཆགས་ཤག་ཚང་མ་པར་ཤེར་བྱེད་དེ། ཝེ་གཅིག་གསུངས་དང་། ངུ་ངུ་ཟེར་ཡ་ཡོད་ཤུགས་ཆེན་པོ་ངུ། ངུ་ཡོད་ཤུགས་ཆེན་པོ་ངུ་ཟེར་ཡ་ཝའི་ངུ་ཡི་ད་ངུ་ཡོད་ངུ་ཟེར། ངུ་ནི་ལས་ང་ཡོད་མིག་ཆུ་དང་ང་ཡི་གང་ཟེར་ང་ངུ་ད་མོ་མང་ཤོས། ད་ཡ་ཚང་མ་དགེ་རྒན་ཚང་མ་ལས་བྱེད་ཁ་ལག་ཚང་མ་ང་ཚོ་ཚ་ཚ་ཟེར་ར་ད་ཚང་མ་ནང་ལ་ལོག་རེད་ཁ་ད་ང་ཚོ་དཔེ་ཨི་མོ་ཤི་ནལ་ཆགས་དགེ་རྒན་ཚང་མ་གི་ཡ། ད་ག་ལ་བར་ད་འདི་ད་ངའི་སློབ་གྲྭ་ར་ཡ་དཔེ་ཨིན་འདྲའི་ད་དགེ་རྒན་མང་ཆེ་ཁ་འདི་ཌའི་ཝར་ཆགས་རེད་ལ་ནི་ཡ་དཔེ་སེམས་པ་སྐྱོ་འདུག་ར། ཡིན་ནའི་ཁེའུ་མ་རེད་ཡ། ད་ག་ལ་ཨིན་འདྲ་རང་ཡིན་ན་ཨིན་འདྲ་རང་བྱེད་ད་གལ་ཆེ་ས་ཡོད་མ་རེད། ཡིན་ནའི་སྐྱིད་པོ་དཔེ་བྱུང་སོང་། དེ་རིང་དགེ་རྒན་ཚང་མ་འདི་ལ་ང་ཚོ་མི་ཚང་མ་མཁྱེན་གྱི་ཡོད་ཀྱི་རེད། སུ་སུ་གི་འདི་ནང་ལ་ཀོན་ཊི་བིའུ་ཤན་བྱེད་ཡིན་པ་ཚང་མ་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་དཔེ་དགའ་བོ་བྱུང་སོང་། ཨ་ནི་དེ་ལྷན་རྒྱས་རྣམ་པ་ཕེབས་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཡིན། ཨ་ནི་དེ་ང་ལ་ཌིས་ཊརབ་ཅིག་བྱེད་དེ་བུ་མོ་རྒྱབ་ལོགས་ལ་ཌིས་ཊརབ་བྱེད་དེ་ཤག་ད་ང་ཚོ་འགྲོ་བ་རེད། ཨ་ནི་ཚང་མ་ལ་དཔེ་སྐྱིད་པོ་བྱུང་སོང་། དཔེ་ཆ་ཨི་མོ་ཤི་ནལ་ཡོད་ཆགས་སོང་། ང་ཚང་མོ་ཡི་ངུས་དང་ང་ཡི་ངུ་ཡི་མོ་ཡི་ངུས་དང་མོ་གོལ་མེ་ཌ་ལིསི་མི་ངུས་དང་ང་ཚོ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཁྱེད་ཚོ་རོ་སློབ་གྲྭ་ཡིན་ཙང་ཨ་ནི་ཁྱེད་ཚོ་ཨིན་འདྲ་རོ་དགེ་རྒན་ལ་ཐུག་ག་འགྲོ་ལེ་ན་ཡ་ཨིན་འདྲ་དཔེ་ཡག་པོ་རེད་བསམ་གྱི་འདུག་ཁ་ཅིག་ན་ན་ཡ། དགེ་རྒན་དེ་ཕ་མ་གཉིས་པ་ལ་ཁྱེད་ཚོ་ཚང་མ་དྲན་པ་བརྗེད་ཡ་མ་རེད། དགེ་རྒན་ཕ་མ་གཉིས་པ་རེད། དྲན་པ་བརྗེད་ཡ་མ་རེད། ཨ་ནི་ཁྱེད་ཚོ་ཚང་མ་དགེ་རྒན་གོ་བ་ཐུབ་ན་ཡ་ཨ་ནི་དགེ་རྒན་ལ་དགའ་བསུ་ཡིན་ན་ད་ང་ཚོ་རྒན་གོག་ཆགས་དུས་ཙང་དགེ་རྒན་པའི་རྒན་གོག་ཆགས་དགོས་རེད། ཨ་ནི་ཚང་མ་ཚོར་བ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་thank you so much each and everyone. མི་ཚང་མ་ལས་ཀྱི་ད་ཁོང་ཚོ་ཀོན་ཊི་བིའུ་ཤན་བྱེད་མཁན་མི་each one of you ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ། ཨ་ནི་ནེག་སི་ཊི་བི་ལོག་མཉམ་བྱེད་ཡོང་། ཐུགས་རྗེ་གནང་། བཀའ་དྲིན་ཆེ། Bye. Good night. Good night.